རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། འཇིག་རྟེན་མི་བརྗེད་དྲ་བརྙན་བརྒྱུད་ལམ་འདིའི་ཐོག་ནས་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོའི་འཆད་ཁྲིད་གསན་གཟིགས་གནང་མཁན་ཡོངས་ལ་དགའ་བསུ་ཞུ་བ་དང་འབྲེལ། དེ་རིང་གི་འཆད་ཁྲིད་རིམ་པ་དབུ་འཛུགས་ཞུ་ཡ་ཡིན། དེ་རིང་གི་འཆད་ཁྲིད་རིམ་པ་འདིའི་ནང་ལ་དུས་གསུམ་སྤྱིའི་བྱེ་བྲག་ཐོར་བུ་ཁྱབ་མཉམ་བཞིའི་ངོས་འཛིན་རྩལ་སྦྱོང་དེ་ཞུ་ཡ་ཡིན། ད་ལེ་ཚན་སྔ་མ་རྣམས་སུ་དུས་གསུམ་སྤྱིའི་བྱེ་བྲག་ཐོར་བུ་ཁྱབ་མཉམ་གྱི་སྐོར་དེ་ཡོངས་སུ་རྫོགས་པ་ཞིབ་ཅིང་ཕྲ་བ་ནས་ཞུས་གྲུབ་ནས། དེ་རིང་སྐབས་སུ་བབ་པ་དུས་གསུམ་སྤྱིའི་བྱེ་བྲག་ཐོར་བུ་ཁྱབ་མཉམ་གྱི་ངོས་འཛིན་རྩལ་སྦྱོང་དེ་མར་ཞུ་ཡ་ཡིན། ད་ངོས་འཛིན་རྩལ་སྦྱོང་ཟེར་ཡོང་དུས། ལེ་ཚན་སྔ་མ་རྣམས་སུ་ཞུས་པ་ནང་བཞིན་རེད། དུས་གསུམ་སྤྱིའི་བྱེ་བྲག་ཐོར་བུ་ཁྱབ་མཉམ་དེ་ལ་གོ་བ་ཡག་པོ་ཅིག་ཕོག་ཐུབ་དང་མི་འདུག་འདི་རྩལ་སྦྱོང་ཡ། དེ་ག་ནང་བཞིན་དུས་གསུམ་སྤྱིའི་བྱེ་བྲག་ཐོར་བུ་ཁྱབ་མཉམ་དེ་ཚིགས་བཅད་དང་ཚིག་ལྷུག་དཔེ་ཆའི་ནང་ལ་ཡོད་པ་ནང་བཞིན་བྱས་ནས་ཏག་ཏག་ཁོ་ར་མཛུབ་མོ་བཙུགས་ནས། འདི་དུས་གསུམ་སྤྱི་ཡིན། འདི་དུས་གསུམ་བྱེ་བྲག་ཡིན། འདི་དུས་གསུམ་ཐོར་བུ་ཡིན། འདི་དུས་གསུམ་ཁྱབ་མཉམ་ཡིན་ཟེར་ནས་ངོས་འཛིན་བྱེད་ཐུབ་མ་ཐུབ། དེ་ཡང་ནང་གསེས་ཀྱི་དབྱེ་བ་དང་བཅས་པ་འདི་སྡེ་ཚན་དང་པོ་དེ་ཡིན། གཉིས་པ་དེ་ཡིན། གསུམ་པ་དེ་ཡིན་ཟེར་ནས་ངོས་འཛིན་བྱེད་ཐུབ་མི་ཐུབ། དེ་ལ་བརྟེན་ནས་ག་རེ་མཁྱེན་པ་གནང་དགོས་རེད་ཟེར་ན། དུས་གསུམ་སྤྱིའི་བྱེ་བྲག་ཐོར་བུ་འདི་ལ་སོ་སོ་རང་ཉིད་ཀྱི་སྦྱང་བྱ་ཡག་པོ་ཅིག་ཆགས་ཐུབ་མི་འདུག་དེ་ལྟ་ཡག་གི་ཆེད་དུ་ཡིན། ད་དེ་ལ་ཡང་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོའི་ནང་ལ་ཚིགས་བཅད་ཁ་ཤས་ཅིག་གི་ཐོག་ནས་རྩལ་སྦྱོང་གི་དཔེར་བརྗོད་དང་བཅས་པ་བྲིས་བཞག་ཡོད། ད་དེ་རིང་སྐབས་སུ་བབ་པ་གཞུང་ནང་ལ་ཡོད་བསྡད་པ་དེ་ཞུ་མི་དགོས་པ་བྱས། དེ་རིང་དེ་ལ་གང་བློ་མ་ཡི་གི་ཐོག་ནས་ངོས་འཛིན་རྩལ་སྦྱོང་དེ་མར་ཞུ་ཡ་ཡིན། ད་གང་བློ་མ་ཡི་གི་ཤོ་ལོ་ཀ་གཉིས་བྱས། ད་དེ་ལ་ཐོག་མར་ག་རེ་གནང་དགོས་རེད་ཟེར་ན། བྱ་ཚིག་ཆ་ཚང་ཅིག་ངོས་འཛིན་གནང་དགོས་རེད། གང་ཡིན་ཟེར་ན་དུས་གསུམ་སྤྱིའི་བྱེ་བྲག་ཐོར་བུ་ཁྱབ་མཉམ་ཟེར་ཡ་དེ་མིང་ཚིག་ལ་དབྱེ་བ་ཕྱེ་ཡ་ཡོད་མ་རེད། ཕྲད་དང་རྣམ་དབྱེ་གི་ཚོགས་ལ་དབྱེ་བ་ཕྱེ་ཡ་ཡོད་མ་རེད། འོ་ན་ག་རེ་ལ་དབྱེ་བ་ཕྱེ་དགོས་རེད་ཟེར་ན། བྱ་བའི་ཚིག་གི་ཚོགས་ལ་དུས་གསུམ་སྤྱིའི་བྱེ་བྲག་ཐོར་བུ་ཁྱབ་མཉམ་ཟེར་ནས་རྣམ་པ་བཞི་ཕྱེ་དགོས་རེད་བ། དེ་ཡིན་པ་སོང་ཙང་དང་པོ་བྱ་ཚིག་ཆ་ཚང་ཅིག་ངོས་འཛིན་གནང་དགོས་རེད། དང་པོ་དེ་ལ་གང་གི་བློ་གྲོས་སྒྲིབ་གཉིས་སྤྲིན་བྲལ་ཉི་ལྟར་རྣམ་དག་རབ་གསལ་བས་ཟེར་ནས། ད་འདི་ནང་ལ་ཞིབ་ཆ་ཆེ་བའི་གི་ཐོག་ནས་བྱ་ཚིག་ངོས་འཛིན་བྱས་བཞག་པ་ཡིན་ན། དང་པོ་འདི་ལ་བྱ་ཚིག་དེ་གང་གི་བློ་གྲོས་སྒྲིབ་གཉིས་སྤྲིན་བྲལ་ཟེར་ཏེ། འདི་བྲལ་ཟེར་ཏེ་ད་བྱ་ཚིག་ཆགས་དེ་རེད། དེའི་རྗེས་སུ་ཉི་ལྟར་རྣམ་དག་ཟེར་ཏེ་རྣམ་པར་དག་པ་ཟེར། དག་ཟེར་ཏེ་བྱ་ཚིག་རེད། དེའི་རྗེས་སུ་རབ་གསལ་བ་ཟེར་ཏེ་གསལ་བ་ཟེར་ཏེ་བྱ་ཚིག་བྱས། དེ་དུས་ཚིག་རྐང་དང་པོ་འདིའི་ནང་ལ་བྱ་ཚིག་གསུམ། བྲལ། དག། གསལ། བྱ་ཚིག་གསུམ་པོ་དེའང་བྱེད་འབྲེལ་དང་བྱེད་མེད་གཉིས་ཀྱི་ནང་ནས་བྱེད་མེད་ལས་ཚིག་བྱ་བྱེད་ཐ་དད་པ་དང་བྱ་བྱེད་ཐ་མི་དད་པ་གཉིས་ཀྱི་ནང་ནས་བྱ་བྱེད་ཐ་མི་དད་པའི་ལས་ཚིག་འབའ་ཞིག་ཆགས་བསྡད་ཀྱི་ཡོད། འདིའི་རྗེས་སུ་ཇི་སྙེད་དོན་ཀུན་ཇི་བཞིན་གཟིགས་ཕྱིར་ཉིད་ཀྱི་ཐུགས་ཀར་གླེགས་བམ་འཛིན་ཟེར་དུས། བྱ་ཚིག་ངོས་འཛིན་གནང་ཡོང་དུས་དང་པོ་དེ་ལ་ཨ་ནི་གཟིགས། གཉིས་པ་དེ་ལ་གླེགས་བམ་འཛིན་ཟེར་ནས་བྱ་ཚིག་རྣམ་པ་གཉིས་འདི་ནང་ལ། དེ་ཡང་ད་འདི་གླེགས་བམ་འཛིན་ཟེར་དུས་བྱེད་འབྲེལ་ལས་ཚིག་དང་བྱ་བྱེད་ཐ་དད་པའི་ལས་ཚིག་བྱས། ཨ་ནི་གཟིགས་ཟེར་དུས་མཁྱེན་པའི་དོན་དག་རེད། ཤེས་པའི་གི་ཞེ་ས། གཟིགས་པའི་གི་དོན་དག་དེ་མཁྱེན་པའི་དོན་དག་ལ་གོ་དུས་བྱེད་མེད་ལས་ཚིག་བྱས། བྱ་བྱེད་ཐ་མི་དད་པའི་ལས་ཚིག་དེའི་རྗེས་སུ་གང་དག་སྲིད་པའི་བཙོན་རར་མ་རིག་མུན་འཐུམས་སྡུག་བསྔལ་གྱིས་གཟིར་བའི་ཟེར་དུས། འཐུམས་ཟེར་དེ་བྱ་ཚིག་བྱས། གཟིར་ཟེར་དེ་བྱ་ཚིག་བྱས། གཟིར་བ་དེ། དེ་གཉིས་ཀ་ཡང་བྱེད་མེད་ལས་ཚིག་བྱ་བྱེད་ཐ་མི་དད་པའི་ལས་ཚིག་ད་དེ་ལ་མུན་འཐོམས་ཟེར་ནས་ན་རོ་བརྒྱབ་པ་ཡང་འདུག་ལ། མུན་འཐུམས་ཟེར་ནས་ཞབས་ཀྱུ་བརྒྱབ་པ་ཡང་ཡོད། གཉིས་ཀ་ཡོད། ད་གཉིས་ཀ་ཡང་དོན་དག་གཅིག་པ་འདྲ་བོ་བསྟན་བསྡད་ཡོད་དུས། ད་ངས་འདི་ནང་ལ་འཐུམས་ཟེར་བྲིས་བཞག་འགྲོ་ཚོགས་ཀུན་ལ་བུ་གཅིག་ལྟར་བརྩེ་ཡན་ལག་60དབྱངས་ལྡན་གསུང་ཟེར་དུས། འདིའི་ནང་ལ་བྱ་ཚིག་དེ་བརྩེ་ཟེར་ཡ་དེ་རེད། དེ་མ་གཏོགས་བྱ་ཚིག་གཅིག་མ་གཏོགས་ཡོད་མ་རེད། འབྲུག་ལྟར་མཆེད་གྲོགས་ཉོན་མོངས་གཉིད་སློང་ལས་ཀྱི་ལྕགས་སྒྲོག་འགྲོལ་མཛད་ཅིང་ཟེར་དུས། བྱ་ཚིག་དང་པོ་དེ་གྲོགས་ཟེར་ཡ་དེ། གཉིས་པ་དེ་སློང་ཟེར་ཡ་དེ། གསུམ་པ་དེ་གྲོལ་ཟེར་ཡ་དེ། ཨ་ནི་བཞི་པ་དེ་མཛད་ཟེར་ཡ་དེ། འོ་འདུག་བྱས་ནས་འདིའི་ནང་ལ་བྱ་ཚིག་བཞི། བྱ་ཚིག་བཞི་པོ་དེ་གྲོགས་སློང་གྲོལ་མཛད་བཞི་ཀ་ཡང་བྱེད་འབྲེལ་བྱེད་མེད་གཉིས་ཀྱི་ནང་ནས་བྱེད་འབྲེལ་ལས་ཚིག་བྱ་བྱེད་ཐ་དད་པ་དང་མི་དད་པ་གཉིས་ཀྱི་ནང་ནས་བྱ་བྱེད་ཐ་དད་པའི་ལས་ཚིག་ཆགས་བསྡད་ཡོད་རེད། དེའི་རྗེས་སུ་མ་རིག་མུན་སེལ་སྡུག་བསྔལ་མྱུ་གུ་ཇི་སྙེད་གཅོད་མཛད་རལ་གྲི་བསྣམས་ཟེར་དུས། ཨ་ནི་དང་པོ་དེ་ལ་སེལ་ཟེར་དེ་བྱ་ཚིག་གཅོད་ཟེར་དེ་བྱ་ཚིག་མཛད་ཟེར་དེ་བྱ་ཚིག་བསྣམས་ཟེར་དེ་བྱ་ཚིག་ཡིན། འདིའི་ནང་ལ་བྱ་ཚིག་བཞི། བྱ་ཚིག་བཞི་ཆ་ཚང་ཡང་བྱེད་འབྲེལ་ལས་ཚིག་བྱ་བྱེད་ཐ་དད་པའི་གི་ལས་ཚིག་ཆགས་བསྡད་ཀྱི་ཡོད། གདོད་ནས་དག་ཅིང་ས་བཅུའི་མཐར་སོན་ཡོན་ཏན་ལྷུན་རྫོགས་རྒྱལ་སྲས་ཐུབ་པའི་སྐུ་ཟེར་དུས། གདོད་ནས་དག་ཟེར་དེ། འདི་དག་ཟེར་དེ་བྱ་ཚིག་སོན་ཟེར་དེ་བྱ་ཚིག་རྫོགས་ཟེར་དེ་བྱ་ཚིག་དེ་འདིའི་ནང་ལ་བྱ་ཚིག་གསུམ་རང་བྱས། དག་པ་དང་སོན་པ་དང་རྫོགས་པ་ཟེར་བྱ་ཚིག་གསུམ། འདི་བྱ་ཚིག་གསུམ་པོ་དེ་ཆ་ཚང་ཡང་བྱེད་འབྲེལ་བྱེད་མེད་གཉིས་ཀྱི་ནང་ནས་བྱེད་མེད་ལས་ཚིག་བྱ་བྱེད་ཐ་དད་པ་དང་མི་དད་པ་གཉིས་ཀྱི་ནང་ནས་བྱ་བྱེད་ཐ་མི་དད་པའི་ལས་ཚིག་ཆགས་བསྡད་ཀྱི་ཡོད། འདི་ཐ་མ་དེ་ལ་བཅུ་ཕྲག་10་དང་12་རྒྱས་འབྲིང་བདག་བློའི་མུན་སེལ། འཇམ་པའི་དབྱངས་ལ་རབ་ཏུ་འདུད་ཟེར་དུས། འདི་བཀྲལ་ཟེར་དེ་བྱ་ཚིག་བདག་བློའི་མུན་སེལ་ཟེར་དེ་བྱ་ཚིག་དེ་ནས་དབྱངས་ལ་འདུད་ཟེར་དེ་བྱ་ཚིག་ཟེར། འདི་ནང་ལ་བྱ་ཚིག་རྣམ་པ་གསུམ། འོ་འདུག་བྱས་ནས་ད་ཁྱེད་རྣམ་པ་གིས་ངེས་པར་དུ་དང་པོ་བྱ་ཚིག་ཆ་ཚང་ཅིག་ངོས་འཛིན་བྱས། ད་དེའི་རྗེས་སུ། བྱ་ སྤྱིའི་བྱེ་བྲག་ཐོར་བུ་ཁྱབ་མཉམ་ག་རེ་ཡིན་འདི་ངོས་འཛིན་གནང་དགོས་རེད། དང་པོ་ད་གང་གི་བློ་གྲོས་སྒྲིབ་གཉིས་སྤྲིན་བྲལ་ཟེར་འདི། བྲལ་ཟེར་བའི་གི་བྱ་ཚིག་འདི་ད་དུས་གསུམ་སྤྱི་བཏང་བ་ཡིན་ནམ། དུས་གསུམ་བྱེ་བྲག་པ་ཡིན་ནམ། དུས་གསུམ་ཐོར་བུ་ཡིན་ནམ། དུས་གསུམ་ཁྱབ་མཉམ་ཡིན་འདི་བརྟག་དགོས་ཀྱི་ཡོད། ད་དེའི་ནང་ངས་ཐད་ཀར་ཐད་ཀར་དུས་ཚོད་མང་པོ་ཅིག་ཆགས་འགྲོ་གི་འདུག་བ། རིང་པོ་ཅིག་ཆགས་འགྲོ། དེ་ཡིན་པ་སོང་ཙང་ངས་ཐད་ཀར་ཐད་ཀར་ཞུ་གི་ཡིན་ད། དེའི་དུས་གསུམ་སྤྱིའི་བྱེ་བྲག་ཐོར་བུ་ཁྱབ་མཉམ་ཞིག་གི་ནང་ནས་ག་རེ་ཆགས་བསྡད་ཡོད་ཟེར་ན། དུས་གསུམ་བྱེ་བྲག་པ་ཆགས་བསྡད་ཀྱི་ཡོད། འོ། འདི་ག་རེ་ཟེར་ན་དུས་གསུམ་བྱེ་བྲག་པ། འོ། ད་དུས་གསུམ་བྱེ་བྲག་པ་དེ་ལ་ཡང་ནང་གསེས་ཀྱི་དབྱེ་བ། འོ་གོང་ད་དུས་གསུམ་བྱེ་བྲག་པ་ཟེར་བཞག་སོང་ངས། དུས་གསུམ་བྱེ་བྲག་པ་མ་རེད་ད། འོ་དུས་གསུམ་ཐོར་བུ་བ། འོ་དུས་གསུམ་ཐོར་བུ་བ་རེད་དོ། དུས་གསུམ་བྱེ་བྲག་པ་མ་ཡིན་པ་བྱས་ནས་དུས་གསུམ་ཐོར་བུ་བ་བྱས། དུས་གསུམ་ཐོར་བུ་བ་དེ་ལ་ཡང་ད་དུས་གསུམ་ཐོར་བུ་བ་གི་སྡོམ་ཚིག་གི་དབང་དུ་བཏང་ན། གང་ཞིག་དུས་གསུམ་གཅིག་ལ་འཕུལ་མེད་དང་། ཡོད་ཀྱང་འཕུལ་ཡིག་གཅིག་ལས་འགྱུར་མེད་དང་། འགྱུར་ཡང་སྤྱི་དང་བྱེ་བྲག་གཉིས་པོ་ལ་མི་མཐུན་པ་ནི་ཐོར་བུ་བ་ཞེས་བརྗོད་ཟེར་ནས་སྡེ་ཚན་རྣམ་པ་གསུམ་ཡོད་བ། གང་ཞིག་དུས་གསུམ་གཅིག་ལ་འཕུལ་བྱེད་མེད་པའི་གི་སྡེ་ཚན། གང་ཞིག་དུས་གསུམ་གཅིག་ལ་འཕུལ་བྱེད་ཡོད་ཀྱང་འཕུལ་བྱེད་གཅིག་ལས་འགྱུར་བ་མེད་པའི་སྡེ་ཚན། ཨ་ནི་འགྱུར་བ་ཡོད་པ་ཡིན་ན་ཡང་སྤྱི་དང་བྱེ་བྲག་གཉིས་པོ་དང་མི་མཐུན་པའི་སྡེ་ཚན་ཟེར་ནས་ཁ་སང་གོང་དུ་སྡེ་ཚན་གསུམ་ཡོད་པའི་ནང་ནས་གསུམ་པ་དེ། སྤྱི་དང་བྱེ་བྲག་གཉིས་པོ་དང་མི་མཐུན་པ། འདི་དུས་གསུམ་ད་ལྟ་དུས་གསུམ་བྱེ་བྲག་པ་རེད་བ། འདི་འགྱུར་ཡང་སྤྱི་དང་བྱེ་བྲག་གཉིས་པོ་དང་མི་མཐུན་པ། གང་ཡིན་ཟེར་ན་ད་འདི་དུས་གསུམ་གྱི་འདི་བྲིས་པ་ཡིན་ན་བྲལ། བྲལ། བྲལ་ཟེར་ནས། མ་འོངས་པ་ལ་ཨའུ་བ་ར་བཏགས་བྲ་ལ་བྲལ། ད་ལྟ་བ་ལ་ཨའུ་བ་ར་བཏགས་བྲ་ལ་བྲལ། ཨ་ནི་འདས་ཚིག་ལ་བ་ར་བཏགས་བྲལ་བྲལ། ད་འདི་འདས་ཚིག་གི་སྒོ་ནས་མར་བརྗོད་བཞག་ད་འདི་ལ་སྐུལ་ཚིག་ཡོད་མ་རེད། དེ་ཡིན་དུས་ཙང་ནས་ད་ག་རེ་ཆགས་སོང་། སྔོན་འཇུག་ཡོད་པ་རེད། ཡོད་པ་དེ་ཡང་འགྱུར་བ་ཡོད་པ་རེད། འགྱུར་བ་ཡོད་པ་དེ་ཡང་ག་རེ་རེད་ཟེར་ན་སྤྱི་དང་བྱེ་བྲག་གཉིས་པོ་དང་མི་མཐུན་པ། ད་ལྟ་བ་དང་མ་འོངས་པ་གཉིས་པོ་དེ་ལ་སྔོན་འཇུག་ཧ་ལས་སོང་ཨ། དེ་ཡིན་པ་སོང་ཙང་ད་འགྲེལ་བཤད་མང་པོ་རྒྱག་མ་དགོས་བྱས། སྡེ་ཚན་གསུམ་པ་དེ་ཡིན། ད་འགྲེལ་བཤད་མང་པོ་རྒྱག་ན་ཡང་དུས་ཚོད་མང་པོ་ཞིག་ཟ་འགྲོ་གི་འདུག་བ། དེ་སྔ་མ་ཁྱེད་རྣམ་པ་ལེ་ཚན་སྔ་མ་རྣམ་པ་གཟིགས་བཞག་ན་དེ་གསལ་པོ་གསལ་རྐྱང་ད་དེ་འགྲེལ་བཤད་དང་ཁོ་རང་ཡིན་ད་ཡིན་ལུགས་ལ་སོགས་པ་ད་ཞུས་ཟིན་པ་རེད་བ། དེ་ཡིན་དུས་ཙང་ནི་འདི་བྲལ་ཟེར་བ་དེ་ག་རེ་ཡིན་ཟེར་ན་དུས་གསུམ་བྱེ་བྲག་པ། བྱེ་བྲག་པ་གི་ནང་ནས་ཡང་སྡེ་ཚན་གསུམ་པ་དེ་ཡིན། འདི། ད་དེའི་རྗེས་སུ་དག་ཟེར་ཡ་དེ། ཉི་ད་དག་ཟེར་ཡ་དེ་ཡང་ད་ལྟ་འདི་དང་གཅིག་པ་བྱས་ནས་ཨའོ་ད་ག་དག་ཨའོ་ད་ག་དག་ཨ་ནི་ད་ག་དག་ད་འདི་ལ་སྐུལ་ཚིག་ཡོད་མ་རེད་ད། འདི་ཡིན་དུས་ཙང་ནི་མ་འོངས་པ་འདས་པ། གོང་ས་མ་འོངས་པ་ད་ལྟ་བ་འདས་པ་ཟེར་ནས་དུས་གསུམ་འདུག་ཨ། མ་འོངས་པ་ད་ལྟ་བ་འདས་པ་ཟེར། འདི་ཡིན་པ་སོང་ཙང་ད་དེ་ཡང་ག་རེ་ཟེར་ན་དུས་གསུམ། ད་ཡང་འདི་ཐོག་ཁ་དེ་འཁྲུག་ཚར། དུས་གསུམ་བྱེ་བྲག་པ་ལ་རྒྱབ་བཤད་དོ། དུས་གསུམ་ཐོར་བུ་བ་རེད་ད། དུས་གསུམ་ཐོར་བུ་བ། འདི་ཡང་དུས་གསུམ་ཐོར་བུ་བའི་གི་སྡེ་ཚན་གསུམ་པ་དེ་བྱས། དེ་ཡང་དུས་གསུམ་ཐོར་བུ་བའི་གི་སྡེ་ཚན་གསུམ་པ་དེ། འདི་གཉིས་གཅིག་པ་རེད་ད། འགྱུར་ཡང་སྤྱི་དང་བྱེ་བྲག་གཉིས་པོ་ལ་མི་མཐུན་པ་ཟེར་བའི་གི་སྡེ་ཚན། འོ་སྡེ་ཚན་གསུམ་པ་དེ་ཡིན། དུས་གསུམ་ཐོར་བུ་བ་གཉིས་འགྲོ་སོང་ཨ། དེའི་རྗེས་སུ་གའུ་ས་ལ་གསལ་བ་ཟེར་དེ། གའུ་ས་ལ་གསལ་ཟེར་དེ་ད། དུས་གསུམ་ག་རེ་ཡིན་ཟེར་ན་དེ་ཡང་དུས་གསུམ་ཐོར་བུ་བ། དུས་གསུམ་ཐོར་བུ་བ་དེ་ལ་ཡང་གང་ཞིག་དུས་གསུམ་གཅིག་ལ། ག་སོ་གང་ཞིག་དུས་གསུམ་གཅིག་ལ། གང་ཞིག་དུས་གསུམ་གཅིག་ལ་འཕུལ་མེད་དང་། ཡོད་ཀྱང་འཕུལ་ཡིག་གཅིག་ལས་འགྱུར་མེད་དང་། འགྱུར་ཡང་སྤྱི་དང་བྱེ་བྲག་གཉིས་པོ་ལ་མི་མཐུན་པ་ནི་ཐོར་བུ་བ་ཞེས་བརྗོད་ཟེར་ནས། གང་ཞིག་དུས་གསུམ་གཅིག་ལ་འཕུལ་བྱེད་མེད་པ་མ་ཡིན་པ་བྱས། གང་ཞིག་དུས་གསུམ་གཅིག་ལ་འཕུལ་བྱེད་ཡོད་པ། ཡོད་ཀྱང་འཕུལ་ཡིག་གཅིག་ལས་འགྱུར་མེད་ཟེར་ཡ་དེ་ད་སྡེ་ཚན་དེ་ཆགས་བསྡད་ཡོད་རེད་ད། སྡེ་ཚན་གཉིས་པ། དུས་གསུམ་ཐོར་བུ་བའི་གི་སྡེ་ཚན་གཉིས་པ། ཡོད་ཀྱང་འཕུལ་ཡིག་གཅིག་ལས་འགྱུར་བ་ཡོད་མ་རེད། མ་འོངས་པ་ལ་གའུ་ས་ལ་གསལ། ད་ལྟ་བ་ལ་གའུ་ས་ལ་གསལ། ཨ་ནི་འདས་པ་ལ་ཡང་གའུ་ས་ལ་གསལ། ད་འདི་ལ་སྐུལ་ཚིག་ཡོད་མ་རེད་ད། དེ་ཡིན་དུས་ཙང་ནི་ག་རེ་ཆགས་འདུག་དུས་གསུམ་ཐོར་བུ་བའི་གི་སྡེ་ཚན་གཉིས་པ། ཡོད་ཀྱང་འཕུལ་ཡིག་གཅིག་ལས་འགྱུར་མེད། འཕུལ་ཡིག་གཅིག་ལས་འགྱུར་བ་མི་འདུག་བ། ཚང་མ་ལ་ཡང་འཕུལ་ཡིག་ག་ཡོད་རེད། ཡིན་ནའི་ད་དུས་གསུམ་ཁྱབ་མཉམ་པ་མ་རེད་པས་ཟེར་ན་དུས་གསུམ་ཁྱབ་མཉམ་པ་མ་ཡིན། གང་ཡིན་ཟེར་ན་འདས་པ་ལ་ཡང་ད་དྲག་ཡོད་རེད་ཁོ་ལ། འདི། བྱ་ཚིག་འདས་པ་ཡིན་པ་གང་ཞིག་ལ། འདས་ཚིག་ཡིན་པ་གང་ཞིག་ལ་རྗེས་འཇུག་ན་ར་ལ་གསུམ་ཡོད་སོང་བ་ཡིན་ན། འདིའི་རྗེས་སུ་ད་དྲག་ཡོད་པའི་ཁྱབ་པ་ཡོད་རེད། འོ་འདི་ངེས་པར་དུ་མཁྱེན་པ་གནང་དགོས་རེད་བ། འདི་ཡིན་པ་སོང་ཙང་འདི་ལ་ད་དྲག་ཡོད། འདི་ཡིན་པ་སོང་ཙང་ད་དྲག་ཡོད་དུས་ཙང་ནི་འདི་ལ་ད་དྲག་ཡོད་རེད། ཨ་ནི་འདས་ཚིག་ལ་ད་དྲག་ཡོད་རེད། ད་ལྟ་བ་དང་མ་འོངས་པ་གཉིས་ལ་ད་དྲག་ཡོད་མ་རེད། འདི་ཡིན་པ་སོང་ཙང་ད་དྲག་ཡོད་མཉམ་མེད་མཉམ་དང་ད་དྲག་ཡོད་ཁྱབ་མེད་ཁྱབ་རེད་མི་འདུག་བ། འདི་ཁྱབ་མཉམ་རེད་མི་འདུག་བ། ད་དྲག་ཡོད་མེད་ཀྱི་ཁྱད་པར་ཁོ་ལ་ད་དྲག་ཡོད་མེད་ཀྱི་ཐོག་ནས་འགྱུར་བ་འདུག་བ། འདི་ཡིན་པ་སོང་ཙང་དུས་གསུམ་ཁྱབ་མཉམ་པ་མ་ཡིན། དུས་གསུམ་ཐོར་བུ་བའི་གི་སྡེ་ཚན། ཡོད་ཀྱང་འཕུལ་ཡིག་གཅིག་ལས་འགྱུར་མེད་དང་ཟེར་ཡ་གི་སྡེ་ཚན་གཉིས་པ་དེ་ཡིན། འོ་ད་དེ་ཡིན་དུས་ཙང་ནི་ཚིག་རྐང་དང་པོ་དེ་གི་ནང་ལ་ བྱ་ཚིག་ཡོད་པ་ཆ་ཚང་ཡང་ག་རེ་ཆགས་སོང་། དུས་གསུམ་ཐོར་བུ་བ། དེ་ཡང་བྲལ་ཟེར་ཡ་དེ་དུས་གསུམ་ཐོར་བུ་བ། དག་ཟེར་ཡ་དེ་དུས་གསུམ་ཐོར་བུ་བ། གསལ་ཟེར་ཡ་དེ་དུས་གསུམ་ཐོར་བུ་བ་ཡིན། ད་དུས་གསུམ་ཐོར་བུ་བ་ཡིན་ན། ཨ་ནི་བྲལ་ཟེར་བ་དེ་དང་དག་ཟེར་བ་གཉིས་དེ་དུས་གསུམ་ཐོར་བུ་བ་ལ་ཡང་ནང་གསེས་ཀྱི་དབྱེ་བ་གསུམ་ཡོད་པའི་ནང་ནས། ཡོད་ཀྱང་འཕུལ་ཡིག་གཅིག་ལས་འགྱུར་མེད་དང་ག་རེ་ཟེར། འགྱུར་ཡང་སྤྱི་དང་བྱེ་བྲག་གཉིས་པོ་དང་མི་མཐུན་པ་ནས་ཟེར། འགྱུར་ཡང་སྤྱི་དང་བྱེ་བྲག་གཉིས་པོ་དང་མི་མཐུན་པ་ཟེར་སྡེ་ཚན་གསུམ་པ་དེ། འདི་གཉིས་པོ་དེ་སྡེ་ཚན་གསུམ་པ་དེ་ཆགས་བསྡད་ཡོད་རེད། དེ་གསལ་ཟེར་ཡ་དེ། ཡོད་ཀྱང་འཕུལ་ཡིག་གཅིག་ལས་འགྱུར་མེད་དང་ཟེར་གྱི་སྡེ་ཚན་གཉིས་པ་དེ། དུས་གསུམ་ཐོར་བུ་བའི་གི་སྡེ་ཚན་གཉིས་པ་དེ་ཡིན། འོ་འདུག་བྱས་ནས་ད་རེ་རེ་བཞིན་དུ་ངོས་འཛིན་གནང་ཐུབ་པ་མཁྱེན་དགོས་རེད་ད། མཁྱེན་ཐུབ་པ་བྱས། ད་དེའི་རྗེས་སུ་ཇི་བཞིན་གཟིགས་ཟེར་དེ། ད་དེའི་གཟིགས་ཟེར་དེ་ཁ་སང་དཔེར་བརྗོད་ནང་ལ་ཡང་འགྲོ་ཕྱིན་ཚར་བ་རེད་བ། དེ་ཡིན་དུས་ཁྱེད་རྣམ་པ་གིས་སྟབས་བདེ་བོ་བྱས་ནས་ཡང་ངོས་འཛིན་གནང་མཁྱེན་པ་བྱེད་དགོས། ད་དེ་ད་ལས་སླ་ཤོས་དེ་རེད་བ། དུས་གསུམ་སྤྱིའི་བྱེ་བྲག་ཐོར་བུ་ཁྱབ་མཉམ་ཞིག་ནང་ནས་ག་རེ་རེད་ཟེར་ན། ད་ཁྱབ་མཉམ་རེད། འོ་ད་དེ་དུས་གསུམ་ཁྱབ་མཉམ་ཆགས་བསྡད་ཡོད། ད་དེ་དུས་གསུམ་ཁྱབ་མཉམ། མ་འོངས་པ་ལ་ཡང་དེ་ག་རང་རེད། ད་ལྟ་བ་ལ་ཡང་དེ་ག་རང་རེད། འདས་པ་ལ་ཡང་དེ་ག་རང་རེད། སྐུལ་ཚིག་ལ་ཡང་དེ་ག་རང་རེད། དུས་གསུམ་སྐུལ་ཚིག་དང་བཅས་པ་ཆ་ཚང་ལ་ག་འོ་ས་གི་འོ་གཟིགས་ག་གཟིགས་ཟེར་ནས་ཆ་ཚང་གཅིག་པ་རེད་བ། དུས་གསུམ་ཁྱབ་མཉམ་བྱས། ད་དེའི་རྗེས་སུ་འཛིན་ཟེར་དེ། འ་འོ་ཛ་གི་གུ་འཛི་ན་འཛིན་ཟེར་དེ་དུས་གསུམ་སྤྱིའི་བྱེ་བྲག་ཐོར་བུ་ཁྱབ་མཉམ་ཞིག་གི་ནང་ནས་ག་རེ་རེད་ཟེར་ན། ད་དུས་གསུམ་སྤྱི་བཏང་བ་ཡིན། དུས་གསུམ་སྤྱི་བཏང་བ་ཡིན་ན། དུས་གསུམ་སྤྱི་བཏང་བའི་སྡོམ་བྱང་དེ་ཏག་ཏག་ཁོ་ར་འདི་ནང་ལ་ཁྱད་པར་ལྔ་པོ་དེ་ཏག་ཏག་ལྡན་གྱི་རེད། བྱ་ཚིག་མ་ནིང་བྱེད་པ་མོ་ཡིས་ཕུལ། པ་སྡེ་ལས་གཞན་འདས་ཚིག་ཕོ་ཡིས་ཕུལ། དྲ་དང་ཐ་དད་མགོ་ཅན་མེད་ངེས་ལ། བརྗོད་བདེར་བྱ་ཚིག་མ་ནིང་འགྱུར་ཡང་སྲིད་ཟེར། ད་འདི་འཛིན་འདི། འདི་ལ་བྲིས་བཞག་ན་འགྲིག་ས་རེད་བ། བྱ་ཚིག་མ་ནིང་ཟེར་བ་དེ་ཡིན་དུས་ཙ་ནས། མ་འོངས་པ་ལ་ག་འོ་ས་ཞབས་ཀྱུ་གསུ་ང་གསུངས། བྱ་ཚིག་མ་ནིང་ཏག་ཏག་ཆགས་སོང་ཨ། ཨ་ནི། ད་ལྟ་བ་ལ་འ་འོ་ཛ་གི་གུ་འཛི་ན་འཛིན། བྱེད་པ་མོ་ཡིས་ཕུལ་ཏག་ཏག་ཆགས་སོང་ཨ། ཨ་ནི། འདས་ཚིག་ལ་བ་འོ་ས་ཞབས་ཀྱུ་བསུ་ང་བསུངས། པ་སྡེ་ལས་གཞན་འདས་ཚིག་ཕོ་ཡིས་ཕུལ་ཏག་ཏག་ཆགས་སོང་ཨ། ཨ་ནི་སྐུལ་ཚིག་ལ་ཟ་ཞབས་ཀྱུ་སུ་ང་ཟ་ཟུངས། ད་དེ་ཇུས་གཏོགས་ཡོད་མ་རེད་བ། དེ་ནི་དྲ་དང་ཐ་དད་མགོ་ཅན་མེད་ངེས་ཡིན་པ། ཏག་ཏག་ཁོ་རང་ད་དུས་གསུམ་ག་རེ་ཡིན་ཟེར་ན། འདི་དུས་གསུམ་སྤྱི་བཏང་བ་ཡིན། འོ་དེ་ཡིན་དུས་ད་ཚིག་རྐང་གཉིས་པ་དེ་གི་དབང་དུ་བཏང་བཞག་ན། དུས་གསུམ་ཁྱབ་མཉམ་པ་གཅིག་དང་དུས་གསུམ་སྤྱི་བཏང་བ་གཅིག་ཡོད། འོ་འདུག་བྱས་ནས་ད་དུས་གསུམ་སྤྱི་བཏང་བ་དེ་ལ་ཡང་ནང་གསེས་ཀྱི་དབྱེ་བ་ཕྱེ་ཡོང་དུས། འདི་བྱ་ཚིག་མ་ནིང་བྱེད་པ་མོ་ཡིས་ཕུལ་ཞིང་། ཨ་ནི་འདས་ཚིག་ཕོ་ཡིས་ཕུལ་བ་ཟེར་ནས་སྡེ་ཚན་དང་པོ་དེ། འདི་སྡེ་ཚན་དང་པོ་དེ་ཆགས་དུས། དུས་གསུམ་སྤྱི་བཏང་བ་ལ་ཡང་སྡེ་ཚན་གསུམ་ཡོད་པའི་ནང་ནས་སྡེ་ཚན་དང་པོ་དེ་ཡིན། དུས་གསུམ་སྤྱི་བཏང་བ་ལ་ཡང་པ་སྡེ་ཡིན་པ་དང་པ་སྡེ་མ་ཡིན་པ་གཉིས་ཀྱི་ནང་ནས་འདི་པ་སྡེ་ལས་གཞན་དུ་གྱུར་པ་དེ་ཡིན་ཟེར། འོ་འདུག་བྱས་ནས་སྡེ་ཚན་གསུམ་ཡོད་པའི། དུས་གསུམ་སྤྱི་བཏང་བ་ལ་སྡེ་ཚན་གསུམ་ཡོད་པའི་ནང་ནས་སྡེ་ཚན་དང་པོ་དེ་ཡིན། དེ་རྗེས་སུ་གང་དག་སྲིད་པའི་བཙོན་རར་མ་རིག་མུན་འཐུམས་སྡུག་བསྔལ་གྱིས་གཟིར་བའི་ཟེར་དུས་འདི་འཐུམས་ཟེར་དེ། འདི་འཐུམས་ཟེར་དེ་ད། མ་འོངས་པ་ལ་འ་འོ་ཐ་ཞབས་ཀྱུ་ཐུ་ང་ཐུ་མ་ཐུམ། ད་ལྟ་བ་ལ་འ་འོ་ཐ་ཞབས་ཀྱུ་ཐུ་མ་ཐུམས། ཨ་ནི་འདས་ཚིག་ལ་འ་འོ་ཐ་ཞབས་ཀྱུ་ཐུ་མ་ས་འཐུམས་ཟེར། ད་མ་རིག་པའི་མུན་པའི་ནང་ལ་འཐུམས་པ། ད་ད་ལྟ་འདིའི་དབང་དུ་བཏང་བཞག་དུས། སྐུལ་ཚིག་མེད་པ་བྱས། ད་དེ་ཡིན་དུས་ཙ་ནས་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན། དུས་གསུམ་སྤྱིའི་བྱེ་བྲག་ཐོར་བུ་ཁྱབ་མཉམ་བཞི་གི་ནང་ནས་དུས་གསུམ་ཐོར་བུ་བ་ཡིན། ཐོར་བུ་བ་དེ་ལ་ཡང་གང་ཞིག་དུས་གསུམ་ཚིག་ལ་འཕུལ་མེད་དང་། ཡོད་ཀྱང་འཕུལ་ཡིག་གཅིག་ལས་འགྱུར་མེད་དང་། འགྱུར་ཡང་སྤྱི་དང་བྱེ་བྲག་གཉིས་པོ་ལ་མི་མཐུན་པ་ཟེར་ནས་སྡེ་ཚན་གསུམ་ཡོད་པའི་ནང་ནས། ཡོད་ཀྱང་འཕུལ་ཡིག་གཅིག་ལས་འགྱུར་མེད་དང་ཟེར་ནས་སྔོན་འཇུག་ཡོད་པ་གང་ཞིག་ལ་སྔོན་འཇུག་གཅིག་ལས་འགྱུར་བ་མེད་པ་ཏག་ཏག་རེད་འདུག་བ། གསུམ་ཀ་ལ་ཡང་སྔོན་འཇུག་ཡོད་པ་རེད། གསུམ་ཀ་ཡང་སྔོན་འཇུག་འ་རེད་ཧ། འ་རེད་འདུག་བ། དེ་མ་ཚད་འཕུལ་ཡིག་གཅིག་ལས་འགྱུར་བ་མེད་པ་གི་དུས་གསུམ་ཐོར་བུ་བ་ཟེར་ནས་དུས་གསུམ་ཐོར་བུ་བའི་གི་སྡེ་ཚན་གཉིས་པ་དེ་ཆགས་བསྡད་ཀྱི་ཡོད། འོ་འདུག་བྱས་ནས་ད་དུས་གསུམ་ཁྱབ་མཉམ་པ་ཨེ་ཡིན་ཟེར་ན་ཁྱབ་མཉམ་པ་མ་ཡིན། གང་ཡིན་ཟེར་ན་འདི་ལ་ཡང་འཇུག་ཡོད་ན་ཡོད་མཉམ་དང་མེད་ན་མེད་མཉམ་རེད་མི་འདུག་འདི་འདས་པ་དེ་ལ་ཡང་འཇུག་ཡོད་རེད་དེ། ད་ལྟ་བ་དང་མ་འོངས་པ་ལ་ཡང་འཇུག་མི་འདུག་བ་ཟེར། འོ་འདུག་བྱས་ནས། ཡིན་དུས་ད་དུས་གསུམ་ཐོར་བུ་བ་ཆགས་སོང་བ་དེ། ད་དེའི་རྗེས་སུ་གཟིར་ཟེར་དེ། ག་འོ་ཟ་གི་གུ་གཟི་ར་གཟིར་ཟེར་ཡ་དེ་ཡང་ད་ད་ལྟ་ནང་བཞིན་གྱི། མ་འོངས་པ། ད་ལྟ་བ། འདས་པ་ཟེར། འོ་འདུག་བྱས་ནས་ད་ད་ལྟ་སྡུག་བསྔལ་གྱིས་གཟིར་བ་ཟེར་དུས་སྐུལ་ཚིག་ཡོད་མ་རེད། ད་སྐུལ་ཚིག་མེད་ཡིན་དུས་ཙང་སྐུལ་ཚིག་ཡོད་མ་རེད། དུས་གསུམ་གཅིག་པོ་རེད། ད་འདི་ལ་ཡང་སྐུལ་ཚིག་ཡོད་མ་རེད། འདི་ལ་ཡང་སྐུལ་ཚིག་ཡོད་མ་རེད། ད་འདི་གཉིས་ཀ་ཡང་ད་བྱེད་མེད་ལས་ཚིག་ཆགས་བསྡད་ཡོད་རེད་བ། སྡུག་བསྔལ་གྱིས་གཟིར་ཟེར་དུས་སྐབས་སུ་ལ་བྱེད་མེད་ལས་ཚིག་རེད། ད་དེ་བྱེད་འབྲེལ་ལས་ཚིག་དང་བྱ་བྱེད་ཐ་དད་པ་ཟེར་ནས་ངོས་འཛིན་གནང་བཞག་པ་དེ་འདྲ་ཡང་འདུག་བ། ད་དེ་ཏིས་འགྲིག་གི་མི་འདུག་བ། ད་དེ་ག་ཡིན་ཟེར་ན་བྱེད་མེད་ལས་ཚིག་བྱ་བྱེད་ཐ་མི་དད་པའི་ལས་ཚིག་ད་དེ་ག་རེ་ཆགས་བསྡད་ཡོད་ཟེར་ན་ཡང་དུས་གསུམ་ཐོར་བུ་བ། དུས་གསུམ་ཐོར་བུ་བ་དེ་ལ་ཡང་ནང་གསེས་ཀྱི་དབྱེ་བ་གསུམ་ཡོད་པའི་ནང་ནས་དབྱེ་བ་གཉིས་པ་དེ་དང་གཅིག་པ་བྱས་ནས། ཡོད་ཀྱང་འཕུལ་ཡིག་གཅིག་ལས་འགྱུར་མེད་དང་ཟེར་ཏེ། འཕུལ་ཡིག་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 གསུམ་ཀ་ལ་ཡང་སྔོན་འཇུག་ག་ཡིན་པ་གཅིག་པ་གཅིག་རྐྱང་འགྱུར་བ་མི་འདུག་བ། འགྱུར་བ་མེད་པ་བྱས་ནས། འོ་དེ་འདི་གཉིས་པ་དེ་ཡིན། ད་འོ་ན་དུས་གསུམ་ཁྱབ་མཉམ་པ་ཆགས་ཀྱི་འདུག་བ་ཟེར་ནས་གཅིག་པ་རེད་འདུག་མ་རེད། དུས་གསུམ་འདི་ལ་ཡང་ག་རེ་ཡོད་ཟེར་ན་ད་དྲག་ཡོད། འདི་འདས་ཚིག་ཡིན་པ་གང་ཞིག་རྗེས་འཇུག་ན་ར་ལ་གསུམ་གང་རུང་ཡོད་ན། འདི་ལ་ད་དྲག་ཡོད་པའི་ཁྱབ་པ་ཡོད་ར། འདི་ད་དྲག་ཡོད་པ་སོང་ཙང་འདི་འདས་ཚིག་ལ་ད་དྲག་ཡོད་ལ། ད་ལྟ་བ་དང་མ་འོངས་པ་གཉིས་ལ་ད་དྲག་མེད། འདི་ཚོ་ནི་ད་དྲག་ཡོད་མཉམ་མེད་མཉམ་རེད་མི་འདུག་བ། འདི་ཚོ་དུས་གསུམ་ཐོར་བུ་བའི་གི་སྡེ་ཚན་གཉིས་པ་ནང་ལ་བཏང་གི་ཡིན། འོ་ད་དེ་ཐུམ་ཟེར་ཡ་དེ་དང་གཟིར་ཟེར་ཡ་གཉིས་པོ་དེ་དུས་གསུམ་ཐོར་བུ་བའི་གི་སྡེ་ཚན་གཉིས་པ་དེ་ཡིན་ཟེར། ད་ད་ལྟ་བར་དུ་མང་ཤོས་དེ་དུས་གསུམ་ཐོར་བུ་བ་དེ་སླེབས་སོང་ཨ། ད་དེ་རྗེས་སུ་འགྲོ་ཚོགས་ཀུན་ལ་བུ་གཅིག་ལྟར་བརྩེ་ཟེར་ནས། དེ་བརྩེ་ཟེར་ཡ་དེ་ད་ག་རེ་ཡིན་ཟེར་ན། མ་འོངས་པ་ལ་བའོ་ར་ཙ་བཏགས་རྩ་འགྲེང་བུ་རྩེ། ད་ལྟ་བ་ལ་ཡང་བའོ་ར་ཙ་བཏགས་རྩ་འགྲེང་བུ་རྩེ། འདས་པ་ལ་ཡང་བའོ་ར་ཙ་བཏགས་རྩ་འགྲེང་བུ་རྩེ། གཅིག་པ་རེད། ད་དེ་ལ་སྐུལ་ཚིག་ཡོད་མ་རེད། ད་དེ་ཡང་སྐུལ་ཚིག་མེད་པ་བྱས། ད་དེ་ལྟ་བུ་དེ་དུས་གསུམ་སྤྱིའི་བྱེ་བྲག་ཐོར་བུ་ཁྱབ་མཉམ་བཞི་གི་ནང་ནས་ག་རེ་ཡིན་ཟེར་ན། ད་དེ་དུས་གསུམ་ཁྱབ་མཉམ་ཡིན། ཁ་སང་དཔེར་བརྗོད་ནང་ལ་ཡང་འགྲོ་ཚར་བ། འདི་ཚོ་ནི་སྔོན་འཇུག་བ་ཡོད་ན་ཡོད་མཉམ་ཡིན་པ། རྗེས་འཇུག་དང་ཡང་འཇུག་མེད་ན་མེད་མཉམ་ཡིན་པ། དབྱངས་དེ་འགྲེང་བུ་ཡིན་ན་འགྲེང་བུ་ཡིན་མཉམ་ཡིན་པ། མིང་གཞི་དེ་ར་ཙ་བཏགས་རྩ་ཡིན་པ་ཡིན་ན་ཚང་མ་ལ་གཅིག་པ་ཡིན་པ། ད་གཅིག་པ་གཅིག་ཀྱང་འགྱུར་བ་མི་འདུག་བ། ཚང་མ་ཁྱབ་མཉམ་རེད་འདུག་བ། འདི་ཡིན་པ་སོང་ཙང་འདི་དུས་གསུམ་ཁྱབ་མཉམ་ཡིན། ད་དུས་གསུམ་ཁྱབ་མཉམ་ལ་ཡང་སྔོན་འཇུག་ལྔ་ཡི་ཐོག་ནས་དབྱེ་བ་ཕྱེ་བཞག་ན་སྔོན་འཇུག་བ་ཡོད་པའི་གི་དུས་གསུམ་ཁྱབ་མཉམ་ཡིན་ཟེར་ནས། འོ་འདུག་བྱས། ད་འདི་རྗེས་སུ་འབྲུག་ལྟར་མཆེད་གྲོགས་ཟེར་དུས་འདི་གྲོགས་ཟེར་ཡ་དེ། ད་དུས་གསུམ་ག་རེ་ཡིན་ཟེར་ན། ད་མ་འོངས་པ་ལ་བའོ་ས་ག་བཏགས་སྒ་ར་བཏགས་སྒྲ་ག་གྲགས། ད་ལྟ་བ་ལ་ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ་ག་སྒྲོགས། འདས་ཚིག་ལ་བའོ་ས་ག་བཏགས་སྒ་ར་བཏགས་སྒྲ་ག་ས་གྲགས། སྐུལ་ཚིག་ལ་ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ་ག་ས་སྒྲོགས་ཟེར་ནས། འོ་འདུག་བྱས་ནས་ཡོད་རེད་བ། ད་དེ་མཆེད་གྲོགས་ཟེར་དེ་སྐུལ་ཚིག་མ་རེད། དེ་ས་དེ་བརྡ་རྙིང་ཟེར་ན་ཡང་འདྲ། ཡི་གེ་རྙིང་པ་གི་འབྲི་སྲོལ་གྱི་དབང་དུ་བཏང་ཡོང་དུས། གྲོགས་ཀྱི་ད་ལྟ་བ་ལ་ས་བྲིས་ཡ་གི། མདོར་ན་ད་ལྟ་བ་ལ་ས་བྲིས་པའི་གི་འབྲི་སྲོལ་འདི་མང་པོ་ཞེ་པོ་ཅིག་ཡོད་རེད། ད་གནའ་སྔ་མོ་གི་ལུགས་སྲོལ་ལ་དེ་རང་འཇགས་དེ་བཞག་བཞག་འདུག་བ། དེ་རེད་མ་གཏོགས་ཡང་འདི་སྐུལ་ཚིག་དེ་རེད་ཟེར་བའི་དོན་དག་མ་རེད། དེ་དུས་ལས་ཚིག་ད་ལྟ་བ་ཡིན་པ་ལ་ནི་ཡང་འཇུག་ས་བྲིས་བསྡད་པའི་གི་དེ་འདྲའི་མང་པོ་ཞེ་པོ་ཅིག་སླེབས་ཀྱི་རེད། དེ་མཚོན་བྱེད་ཙམ་ཅིག་རེད་མ་གཏོགས་འདི་སྐུལ་ཚིག་ཡིན་པའི་དོན་དག་མ་རེད། ད་ལྟ་བ་རང་རེད། མཆེད་གྲོགས་པར་བྱེད་པའི་དོན་དག་རེད་བ། ད་འདི་ག་རེ་རེད་ཟེར་ན། ད་འདི་གཙང་མ་གཙང་རྐྱང་གསལ་པོ་གསལ་རྐྱང་བྱས་ནས་ད་དུས་གསུམ་བྱེ་བྲག་པ་ཡིན། ད་དུས་གསུམ་བྱེ་བྲག་པ་འགོ་བཙུགས་སོང་བ། དུས་གསུམ་བྱེ་བྲག་པ། དུས་གསུམ་བྱེ་བྲག་པ་ག་རེ། བྱ་བ་དང་ནི་འདས་པ་ཕོ་ཡིས་ཕུལ། ཏག་ཏག་འདུག་བ། བྱ་བ་དང་ནི་འདས་པ་ཕོ་ཡིས་ཕུལ། བྱེད་ཚིག་ཕལ་ཆེར་ཕུལ་བྱེད་མེད་པ་དང་། ཏག་ཏག་འདུག་བ། དུས་གསུམ་བྱེ་བྲག་པ་དེ་ལ་ཡང་ནང་གསེས་ཀྱི་དབྱེ་བ་གསུམ་ཡོད་པའི་ནང་ནས་ག་རེ་ཡིན་ཟེར་ན། བྱ་བ་དང་ནི་འདས་པ་ཕོ་ཡིས་ཕུལ་ཞིང་བྱེད་ཚིག་ཕུལ་བྱེད་མེད་པའི་སྡེ་ཚན་དེ་ཡིན་ཟེར། འོ་འདུག་བྱས་ནས་སྡེ་ཚན་དང་པོ་དེ། བྱེད་ཚིག་ཕུལ་བྱེད་མེད་པའི་སྡེ་ཚན། བྱ་བ་དང་ནི་འདས་པ་ཕོ་ཡིས་ཕུལ་ཞིང་བྱེད་ཚིག་ཕུལ་བྱེད་མེད་པའི་སྡེ་ཚན་བྱས་ནས་སྡེ་ཚན་དང་པོ་དེ་ཆགས་སོང་བ། སྡེ་ཚན་གཉིས་པ་དེ་བྱ་བ་དང་ནི་འདས་པ་ཕོ་ཡིས་ཕུལ་ཞིང་བྱེད་ཚིག་ཕུལ་བྱེད་ཡོད་པའི་སྡེ་ཚན་གཉིས་པ་དེ། སྡེ་ཚན་གསུམ་པ་དེ་བྱ་བ་དང་ནི་འདས་པ་ཕོ་ཡིས་ཕུལ་ཞིང་སྐབས་འགར་འདས་དང་སྐུལ་ཚིག་གཉིས་པོ་ལ་རྗེས་འཇུག་ས་ཡིག་རྐྱང་པས་སྟོན་པའི་སྡེ་ཚན་ཟེར་ནས་གསུམ་ཡོད་རེད། གསུམ་ཡོད་པའི་ནང་ད་དེ་དང་པོ་དེ་ཡིན། ཏག་ཏག་ཁོ་རང་འདུག་བྱས་ནས་ངོས་འཛིན་གནང་། ད་དེའི་རྗེས་སུ་དེ་སློང་ཟེར་ཡ་དེ་མ་འོངས་པ་ལ་བའོ་ས་ལ་བཏགས་སླ་ང་སླང་། ད་ལྟ་བ་ལ་ས་ལ་བཏགས་སླ་ན་རོ་སློ་ང་སློང་། འདས་ཚིག་ལ་ས་ལ་བཏགས་སླ་ན་རོ་བའོ་ས་ལ་བཏགས་སླ་ན་རོ་སློ་ང་ས་སློང་། སྐུལ་ཚིག་ལ་ས་ལ་བཏགས་སླ་ན་རོ་སློ་ང་ས་སློང་ཟེར་ནས། འོ་དེ་འདྲ་བྱས་ནས་ཡོད་རེད་བ། དེ་ཡིན་པ་སོང་ཙང་ད་དེ་ཡར་ཞུས་ཚར་ད། ད་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཡང་ད་ལྟ་དུས་གསུམ་བྱེ་བྲག་པ། དུས་གསུམ་བྱེ་བྲག་པ་ལ་ཡང་ནང་གསེས་ཀྱི་དབྱེ་བ་གསུམ་ཡོད་པའི་ནང་ནས་སྡེ་ཚན་དང་པོ་དེ་ཡིན། འདི་དང་གཅིག་པ། བྱ་བ་དང་ནི་འདས་པ་ཕོ་ཡིས་ཕུལ། ཏག་ཏག་འདུག་བ། བྱ་བ་དང་ནི་འདས་པ་དེ་སྔོན་འཇུག་ཕོ་བ་གིས་ཕུལ་སོང་ཨ། ཨ་ནི། བྱེད་ཚིག་ཕུལ་བྱེད་མེད་པ། འདི་བྱ་བ་དང་ནི་འདས་པ་བྱེད་ཚིག་ཕལ་ཆེར་ཕུལ་བྱེད་མེད་པ་དང་། འོ་འདུག་བྱས་ནས་སྐབས་འགར་འདས་དང་སྐུལ་ཚིག་གཉིས་པོ་ལ་རྗེས་འཇུག་ས་ཡིག་རྐྱང་པས་སྟོན་པ་དང་། དེ་ནི་མགོ་ཅན་མང་བའི་སྡེ་ཚན་ནོ་ཟེར། ཏག་ཏག་འདུག་བ། དེ་དུས་རྗེས་འཇུག་ཕུལ་བྱེད་མེད་པའི་གི་སྡེ་ཚན་དེ་དང་། བྱེད་ཚིག་ད་ལྟ་བ་དེ་ལ་སྔོན་འཇུག་མི་འདུག་བ། ཕུལ་བྱེད་མེད་པ་བྱས་ནས། འོ་དེ་དུས་འདི་ག་རེ་ཆགས་བསྡད་ཀྱི་ཡོད་ཟེར་ན། དུས་གསུམ་བྱེ་བྲག་པའི་གི་སྡེ་ཚན་དང་པོ་དེ་ཡིན། ད་དེའི་རྗེས་སུ་གྲོལ་ཟེར་ཏེ། འའོ་ག་ར་བཏགས་གྲ་ན་རོ་གྲོ་ལ་གྲོལ་ཟེར་དེ་ཡང་ག་འདྲ་ཡིན་ཟེར་ན། མ་འོངས་པ་ལ་དའོ་ག་ར་བཏགས་དྲ་ན་རོ་དྲོ་ལ་དྲོལ། ད་ལྟ་བ་ལ་འའོ་ག་ར་བཏགས་དྲ་ན་རོ་དྲོ་ལ་དྲོལ། སྐུལ་ཚིག་ལ་བའོ་ཀ་ར་བཏགས་ཀྲ་ན་རོ་ཀྲོ་ལ་དཀྲོལ། དགོངས་དག་འདས་ཚིག་ལ་བའོ་ཀ་ར་བཏགས་ཀྲ་ན་རོ་ཀྲོ་ལ་དཀྲོལ། སྐུལ་ཚིག་ལ་ཁ་ར་བཏགས་ཁྲ་ན་རོ་ཁྲོ་ལ་ཁྲོལ་ཟེར་བ། དེ་ཡིན་དུས་ཙང་ནས་འདི་དུས་གསུམ་སྤྱི་བཏང་བ་ཡིན། གོ་འགྲོ་སོང་། དུས་གསུམ་སྤྱི་བཏང་བ། འདི་འདུག་བ། བྱ་ཚིག་མ་ནིང་བྱེད་པ་མོ་ཡིས་ཕུལ། བྱ་ཚིག་མ་ནིང་བྱེད་པ་མོ་ཡིས་ཕུལ། པ་སྡེ་ལས་གཞན་འདས་ཚིག་ཕོ་ཡིས་ཕུལ། ཏག་ཏག་ཁོ་རང་འདུག་བ། དེ་ཡིན་པ་སོང་ཙང་དུས་གསུམ་སྤྱི་བཏང་བ་ཡིན། དུས་གསུམ་སྤྱི་བཏང་བ་དེ་ལ་ཡང་སྡེ་ཚན་གསུམ་ཡོད་པའི་ནང་ནས་སྡེ་ཚན་དང་པོ་དེ་ཡིན། བྱ་བ་དང་ནི། ག་རེ་ཟེར། བྱ་ཚིག་མ་ནིང་བྱེད་པ་མོ་ཡིས་ཕུལ་ཞིང་། པ་སྡེ་ལས་གཞན་དུ་གྱུར་པའི་འདས་ཚིག་ཕོ་ཡིས་ཕུལ་བ་ཟེར་བ་དེ། བྱ་བ་དང་ནི། བྱ་ཚིག་མ་ནིང་ཡིན་པ་དང་བྱ་ཚིག་མ་ནིང་བྱེད་པ་མོ་ཡིས་ཕུལ་ཞིང་། འདས་ཚིག་ཕོ་ཡིས་ཕུལ་བ་ཟེར། སྡེ་ཚན་དང་པོ་བྱས་པ། འོ་དེ་སྡེ་ཚན་དང་པོ་དེ་ཡིན། ད་དེའི་རྗེས་སུ་མཛད་ཟེར་ཏེ། མཛད་ཟེར་ཏེ་མར་ཤོང་མི་འདུག་དེ་བྲིས་བཞག་པ་ཡིན་ན། ད་འདི་ག་རེ་ཡིན་ཟེར་ན་ཡང་དུས་གསུམ་ཐོར་བུ་བ་ཡིན། དུས་གསུམ་ཐོར་བུ་བ་དེ་ལ་ཡང་ནང་གསེས་ཀྱི་དབྱེ་བ་གསུམ་ཡོད་པའི་ནང་ནས་དབྱེ་བ་གཉིས་པ། ཡོད་ཀྱང་འཕུལ་ཡིག་གཅིག་ལས་འགྱུར་མེད་དང་ཟེར་ཏེ། མ་འོངས་པ། ད་ལྟ་བ། འདས་པ། སྐུལ་ཚིག་འོ་དོ་བཞིན། ཡོད་ཀྱང་འཕུལ་ཡིག་གཅིག་ལས་འགྱུར་མེད་དང་ཟེར་ན་དང་། འཕུལ་ཡིག་གཅིག་ལས་འགྱུར་བ་མི་འདུག་བ། ཚང་མ་ལ་ཡང་སྔོན་འཇུག་ག་རེ་མ་རེད། འགྱུར་བ་མེད་པ། འོ་དོ་བཞིན། དུས་གསུམ་ཐོར་བུ་ཆགས་སོང་། ད་ཁྱབ་མཉམ་པ་མ་ཡིན་ནམ་ཟེར་དུས་ཁྱབ་མཉམ་པ་མ་ཡིན། གང་ཡིན་ཟེར་ན་ཁྱབ་མཉམ་པ་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ད་དེ་སྐུལ་ཚིག་འདི་ལ་ཡང་ག་རེ་འདུག་དབྱངས་ན་རོ་ཅིག་སླེབས་ཡོང་འདུག་མའོ་ཛ་ན་རོ་མཛོད་དང་མཛོད་ཟེར་ནས་དབྱངས་ན་རོ་ཅིག་སླེབས་ཡོང་། དེ་དུས་སྐུལ་ཚིག་ལ་དབྱངས་ན་རོ་ཡོད་པ་དང་གཞན་པ་ལ་དབྱངས་ན་རོ་མེད་པ་རེད་འདུག་བ། དེ་དུས་དབྱངས་ན་རོ་ཡོད་ན་ཡོད་མཉམ་དང་མེད་ན་མེད་མཉམ་ཆགས་མ་སོང་བ། སྐུལ་ཚིག་ཡིན་ན་ག་རེ་དགོས་རེད། དབྱངས་དང་བཅས་པ་ཆ་ཚང་ཡང་ཡོད་མཉམ་མེད་མཉམ་ཡིན་དགོས་དུས་ཙང་ནི་འདི་དུས་གསུམ་ཁྱབ་མཉམ་པའི་ནང་ལ་འགྲོ་གི་མེད། དུས་གསུམ་ག་རེ་ནང་ལ་བཏང་གི་ཟེར་ན་ཐོར་བུ། ཐོར་བུའི་ནང་གི་སྡེ་ཚན་གཉིས་པ་དེ་ཡིན། འོ་འདུག་བྱས་ནས། ད་དེའི་རྗེས་སུ་མ་རིག་མུན་སེལ་ཟེར་དུས་ས་འགྲེང་བུ་སེ་ལ་སེལ་ཟེར་དུས་དུས་གསུམ་སྤྱིའི་བྱེ་བྲག་ཐོར་བུ་ཁྱབ་མཉམ་བཞི་གི་ནང་ནས་ག་རེ་ཡིན་ཟེར་ན་དུས་གསུམ་བྱེ་བྲག་པ་ཡིན། དུས་གསུམ་བྱེ་བྲག་པ་དེ་ལ་ཡང་སྡེ་ཚན་རིགས་མི་འདྲ་བ་གསུམ་ཡོད་པའི་ནང་ནས་ག་རེ་ཡིན་ཟེར་ན་དང་པོ་དེ་ཡིན། དང་པོ་དེ། བྱ་བ་དང་ནི་འདས་པ་ཕོ་ཡིས་ཕུལ། ག་རེ་ཟེར་དགོས་རེད། བྱ་བ་དང་ནི་འདས་པ་ཕོ་ཡིས་ཕུལ་ཞིང་། བྱེད་ཚིག་ཕུལ་བྱེད་མེད་པ། འོ་དེ་རེད་བ། ཡིན་དུས། མ་འོངས་པ་ལ་བའོ་ས་ལ་སལ། ད་ལྟ་བ་ལ་ས་འགྲེང་བུ་སེ་ལ་སེལ། འདས་ཚིག་ལ་བའོ་ས་ལ་ད་སལ་ལ་སལ། ཨ་ནི་སྐུལ་ཚིག་ལ་ས་ན་རོ་སོ་ལ་སོལ་ཟེར་ནས་འོ་འདུག་བྱས་ཡོད་རེད་བ། ད་འདི་ག་རེ་ཆགས་སོང་། དུས་གསུམ་བྱེ་བྲག་པ། གང་ཡིན་ཟེར་ན། མ་འོངས་པ་དང་འདས་པ་གཉིས་ཀྱི་སྔོན་འཇུག་དེ་བ་ལས་སོང་བ། བྱ་བ་དང་ནི་འདས་པ་ཕོ་ཡིས་ཕུལ། འོ་འདུག་བྱས་ནས། བྱེད་ཚིག་ཕལ་ཆེར་ཕུལ་བྱེད་མེད་པ། བྱེད་ཚིག་ཕུལ་བྱེད་མེད་པའི་སྡེ་ཚན། སྡེ་ཚན་དང་པོ་དེ་བྱས། སྡེ་ཚན་དང་པོ་དེ་ལ་ཡང་མགོ་ཅན་འདོགས་ཅན་རྐྱང་པ་ཟེར་ནས་གསུམ་ཡོད་པའི་ནང་ནས་ད་རྐྱང་པ་རེད་ད། མིང་གཞི་རྐྱང་པ། མགོ་ཅན་ཡོད་མ་རེད། འདོགས་ཅན་ཡོད་མ་རེད། འོ་དེ་ཚོ་ནི། དུས་གསུམ་བྱེ་བྲག་པའི་གི་སྡེ་ཚན་དང་པོ་དེ། དང་པོ་དེ་ལ་ཡང་ནང་གསེས་ཀྱི་དབྱེ་བ་གསུམ་ཡོད་པའི་ནང་ནས་གསུམ་པ་དེ་རྐྱང་པ་ཡིན་པའི་སྡེ་ཚན། འོ་འདུག་བྱས་ནས། དུས་གསུམ་བྱེ་བྲག་པ་ཆགས་སོང་ཨ། ད་དེའི་རྗེས་སུ་སྤྱོད་ཟེར་དེ། འདི་སྤྱོད་ཟེར་དེ་དུས་གསུམ་སྤྱིའི་བྱེ་བྲག་ཐོར་བུ་ཁྱབ་མཉམ་བཞི་གི་ནང་ནས་ག་རེ་ཡིན་ཟེར་ན། ད་དུས་གསུམ་སྤྱི་བཏང་བ་ཡིན། དུས་གསུམ་སྤྱི་བཏང་བ་དེ་ལ་ཡང་དབྱེ་བ་སྡེ་ཚན་གསུམ་ཡོད་པའི་ནང་ནས་ག་རེ་ཡིན་ཟེར་ན་སྡེ་ཚན་གསུམ་པ་དེ། བརྗོད་བདེར་བྱེད་ཚིག་མ་ནིང་འགྱུར་ཡང་སྲིད་ཟེར་ཡ་གི་སྡེ་ཚན་དེ་ཡིན། ཏག་ཏག་གོ་ར་གཙང་མ་གཙང་རྐྱང་འདུག་ཨ། ད་དེ་སྤྱོད་ཟེར་དུས། མ་འོངས་པ་ལ་སྤྱད། ད་ལྟ་བ་ལ་སྤྱོད། འདས་ཚིག་ལ་ཡང་བའོ་ཅ་ན་རོ་སྤྱོད། ཨ་ནི་སྤྱོད་ཟེར། འོ་དེ་དུས། བྱ་ཚིག་མ་ནིང་འདི་འདུག་ཨ། བྱ་ཚིག་མ་ནིང་། ཨ་ནི་ག་རེ། འདས་ཚིག་དེ། པ་སྡེ་ལས་གཞན་འདས་ཚིག་ཕོ་ཡིས་ཕུལ། དེ་ཡིན་ན་ཡང་། ད་ལྟ་བ་དེ་ག་རེ་ཡིན་ཟེར་ན་བརྗོད་བདེར་བྱེད་ཚིག་མ་ནིང་འགྱུར་ཡང་སྲིད། བརྗོད་བདེ་བའི་ཆེད་དུ། ད་ལྟ་བ་དེ་བྱེད་ཚིག་དེ་གི་སྔོན་འཇུག་དེ་ག་རེ་ཆགས་སོང་ཟེར་ན་མ་ནིང་ག་གིས་ཕུལ་བཞག་ཡོད། སྤྱི་བཏང་ནས་དུས་གསུམ་སྤྱི་བཏང་བའི། ད་ལྟ་བ་དེ་བྱེད་ཚིག་དེ་སྔོན་འཇུག་འ་རེད་བ། མོ་འ་རེད་དེ། ཡིན་ན་ཡང་དེའི་སྐབས་སུ་བརྗོད་བདེར་བྱེད་ཚིག་མ་ནིང་འགྱུར་ཡང་སྲིད། ཏག་ཏག་ཁོ་ར། དབྱེ་བ་སྡེ་ཚན་གསུམ་པ་དེ་སྤྱི་བཏང་བའི་གི་སྡེ་ཚན་གསུམ་པ་དེ་ཡིན། ད་དེའི་རྗེས་སུ་མཛད་ཟེར་དེ། ད་མཛད་ཟེར་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་ག་བ་འགྲོ་བསྡད་འདུག་བ། འོ་འདི་དང་གཅིག་པ་གཅིག་རྐྱང་རེད། འདི་དང་གཅིག་པ་གཅིག་རྐྱང་བྱས་ནས་དུས་གསུམ་ཐོར་བུ་བ། དུས་གསུམ་ཐོར་བུ་བའི་གི་སྡེ་ཚན་གཉིས་པ་དེ་ཡིན། ཡོད་ཀྱང་ཕུལ་ཡུལ་གཅིག་ལས་འགྱུར་མེད་དང་ཟེར་དེ། དེའི་རྗེས་སུ་རྣམས། འོ་འདི་རྣམས་དེ་ད་ག་རེ་ཡིན་ཟེར་ན་དུས་གསུམ་བྱེ་བྲག་པ། རྣམས་དེ་དུས་གསུམ་བྱེ་བྲག་པ་ཡིན། ད་དུས་གསུམ་བྱེ་བྲག་པ་དེ་ལ་ཡང་ནང་གསེས་ཀྱི་དབྱེ་བ་གསུམ་ཡོད་པའི་ནང་ནས་བྱ་བ་དང་ནི། འདས་པ་ཕོ་ཡིས་ཕུལ། བྱེད་ཚིག་ཕལ་ཆེར་ཕུལ་བྱེད་མེད་པ། བྱེད་ཚིག་ཕུལ་བྱེད་མེད་པའི་སྡེ་ཚན་དེ་སྡེ་ཚན་དང་པོ་དེ་ཡིན། འོ་འདུག་བྱས་ནས། བྱ་བ་ལ་དེ་འདས་པ་གིས་ཕུལ་སོང་ཨ། ཨ་ནི་ད་ལྟ་བ། འདས་ཚིག་སྣོམས། ཡ། འོ་འདུག་བྱས་ནས་བཤད་ཡོང་དུས། ད་དེ་དུས་བྱ་བ་དང་ནི་འདས་པ་ཕོ་ཡིས་ཕུལ། ཏག་ཏག་ཕུལ་སོང་ཨ། ཨ་ནི་བྱེད་ཚིག་ཕལ་ཆེར་ཕུལ་བྱེད་མེད་པ་ཟེར་དུས་བྱེད་ཚིག་ཕུལ་བྱེད་མེད་པ་སྔོན་འཇུག་མི་འདུག་བ། དེ་ཡིན་པ་སོང་ཙང་། འོ་དེ་སྡེ་ཚན། བྱ་བ་དང་ནི་འདས་པ་ཕོ་ཡིས་ཕུལ་ཞིང་། བྱེད་ཚིག་ཕུལ་བྱེད་མེད་པའི་སྡེ་ཚན། སྡེ་ཚན་དང་པོ་དེ་ཡིན། སྡེ་ཚན་གཉིས་པ་དེ་ལ་བྱེད་ཚིག་ཕུལ་བྱེད་ཡོད་པའི་སྡེ་ཚན། སྡེ་ཚན་གསུམ་པ་དེ་ལ་སྐབས་འགར་འདས་དང་སྐུལ་ཚིག་གཉིས་པོ་རྗེས་འཇུག་ས་ཡིག་རྐྱང་པའི་སྡེ་ཚན་གསུམ་ཡོད། གསུམ་ཡོད་པའི་ནང་ནས་དང་པོ་དེ་ཡིན། ད་སྤྱི་ཡོངས་ཀྱི་ཐོག་ནས་བཤད་ན་སྤྱིའི་བྱེ་བྲག་ཐོར་བུ་ཁྱབ་མཉམ་བཞི་གི་ནང་ནས་དུས་གསུམ་བྱེ་བྲག་པ་ཡིན། འོ་འདུག་བྱས་ནས། ད་དེའི་རྗེས་སུ་གདོད་ནས་དག་ཅིང་ཟེར་ཏེ་འདི་དག་དེ་ད་གིན་གོང་དུ་ཞུས་པ་ནང་བཞིན་བསྡད་འདུག་བ། འདི་དག་དེ་དང་གཅིག་པ་རེད། འདི་དག་དེ་དང་གཅིག་པ་ཡིན་པ་སོང་ཙང་དུས་གསུམ་ཐོར་བུ་བ། དུས་གསུམ་ཐོར་བུ་བ་ཡིན། དུས་གསུམ་ཐོར་བུ་བ་ལ་ཡང་སྡེ་ཚན་གསུམ་ཡོད་པའི་ནང་ནས་འགྱུར་ཡང་སྤྱི་དང་བྱེ་བྲག་གཉིས་པོ་ལ་མི་མཐུན་པ་ཟེར་སྡེ་ཚན་གསུམ་པ་དེ་ཡིན། འོ་དེ་ད་ཞུས་ཚར་བ། ད་དེ་སོན་ཟེར་ཡ་དེ་དུས་གསུམ་སྤྱིའི་བྱེ་བྲག་ཐོར་བུ་ཁྱབ་མཉམ་བཞི་གི་ནང་ནས། ད་ངས་ད་གིན་འགྲིག་རྟགས་བརྒྱབ་སོང་དེ་ལ། འགྲིག་རྟགས་བརྒྱབ་ཡོད་ས་རེད། འོ་ད་དེ་སོན་ཟེར་ཡ་དེ་ག་རེ་ཡིན་ཟེར་ན། དུས་གསུམ་སྤྱིའི་བྱེ་བྲག་ཐོར་བུ་ཁྱབ་མཉམ་བཞི་གི་ནང་ནས་དེ་ཡང་ཡང་བསྐྱར་དུས་གསུམ་ཐོར་བུ་ཡིན། འོ་དུས་གསུམ་ཐོར་བུ། ཐོར་བུ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། སོན། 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 ད་འདི་ལ་ཡང་སྐུལ་ཚིག་ཡོད་མ་རེད། འདི་ལ་ཡང་སྐུལ་ཚིག་ཡོད་མ་རེད་ད། འདི་ལ་ཡང་སྐུལ་ཚིག་མེད་པ་བྱས། མ་འོངས་པ་ད་ལྟ་བ་འདས་པ། ད་ཐོར་བུ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་འདི། འདས་ཚིག་འདི་ལ་ཡང་ད་དྲག་ཡོད་རེད་ད་དྲག། འདས་ཚིག་ལ་ད་དྲག་ཡོད་རེད་བ། ད་དྲག་ཡོད་པ་སོང་། ཨོ་དགོངས་དག་དགོངས་དག། འོ་ད་འགྲིག་གི་འདུག་ཐོར་བུ་ཡིན་པའི་རྒྱུ་མཚན་དེ་རེད་ད། ད་དྲག་ཡོད་རེད། དེ་ཡིན་པ་སོང་ཙང་ཁྱབ་མཉམ་པ་ཆགས་ཀྱི་མེད། ད་དྲག་ཡོད་ན་ཡོད་མཉམ་དང་མེད་ན་མེད་མཉམ་རེད་མི་འདུག་བ། དུས་གསུམ་ཐོར་བུ་བ། ད་དུས་གསུམ་ཐོར་བུ་བ་དེ་ལ་ཡང་སྡེ་ཚན་གསུམ་ཡོད་པའི་ནང་ནས་ག་རེ་ཡིན་ཟེར་ན། སྡེ་ཚན་དང་པོ། གང་ཞིག་དུས་གསུམ་ཚིག་ལ་འཕུལ་མེད་དང་ཟེར། དུས་གསུམ་གྱི་ཚིག་ལ་སྔོན་འཇུག་མེད་པའི་གི་སྡེ་ཚན་དེ་ཡིན། སྔོན་འཇུག་མི་འདུག་བ། ས་ན་རོ་སོ་ན་སོང་ས་ན་སོང་། སྔོན་འཇུག་རྩ་ནས་ཡོད་མ་རེད། སྔོན་འཇུག་ལྔ་གང་ཡང་ཡོད་མ་རེད། སྔོན་འཇུག་མེད་པའི་གི་སྡེ་ཚན་དེ་ཡིན། དང་པོ་དེ། སྡེ་ཚན་དང་པོ་དུས་གསུམ་ཐོར་བུ་བའི་གི་སྡེ་ཚན་དང་པོ་དེ་བྱས། དུས་གསུམ་ཁྱབ་མཉམ་པ་དེ་མ་ཡིན། དུས་གསུམ་ཁྱབ་མཉམ་མ་ཡིན་གྱི་རྒྱུ་མཚན་གང་ཡིན་ཟེར་ན། འདས་པ་ལ་ད་དྲག་ཡོད། འོ་དོ་བྱས་ནས། འདས་ཚིག་ཡིན་པ་གང་ཞིག་ལ་ཁྱོད་ཀྱི་རྗེས་འཇུག་དེ་ན་ར་ལ་གསུམ་གང་རུང་ཡོད་ན། ཁྱོད་ལ་ད་དྲག་ཡོད་པའི་ཁྱབ་པ་ཡོད། འོ་དེ་འདྲ་ཞིག་འགྲོ་དགོས་རེད་བ། འདིའི་རྗེས་སུ་རྫོགས་ཟེར་དེ། རྫོགས་ཟེར་དེ་ད་དུས་གསུམ་སྤྱིའི་བྱེ་བྲག་ཐོར་བུ་ཁྱབ་མཉམ་ཞིག་གི་ནང་ནས་གང་ཡིན་ཟེར་ན། ད་ཁྱབ་མཉམ་ཡིན། ཁྱབ་མཉམ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ད་འདས་མ་འོངས་ད་ལྟ་གསུམ་ཀ་ལ་ཡང་དག་ཆ་གཅིག་པ་གཅིག་རྐྱང་། གཅིག་ཀྱང་འགྱུར་བ་མེད་པ། སྔོན་འཇུག་རྗེས་འཇུག་མིང་གཞི། དབྱངས་དང་བཅས་པ་གཅིག་ཀྱང་འགྱུར་བ་མི་འདུག་བ། ད་འདི་ལ་སྐུལ་ཚིག་ཡོད་མ་རེད་ད། སྐུལ་ཚིག་མེད་པ། སྐུལ་ཚིག་མེད་པའི་གི་དུས་གསུམ་ཁྱབ་མཉམ་པའི་གི་སྡེ་ཚན་རེད་ད། དུས་གསུམ་ཁྱབ་མཉམ་པ་ཡིན། འདིའི་རྗེས་སུ་ད་འདིའི་ནང་ལ་ད་ལྟ་གདོད་ནས་དག་ཅིང་ས་བཅུ་མཐར་སོན་ཡོན་ཏན་ལུས་རྫོགས་རྒྱལ་སྲས་ཐུབ་པའི་སྐུ་ཟེར་དུས། དག་སོན་རྫོགས་ཟེར་གསུམ་ཀ་ཡང་བྱེད་མེད་ལས་ཚིག་བྱས། འོ་འདུག་བྱས་ནས། འོ་འདུག་བྱས། ད་འདིའི་རྗེས་སུ་ཡིག་ཕྲེང་མཐའ་མ། ཚིག་རྐང་མཐའ་མ་དེ་བཅུ་ཕྲག་བཅུ་དང་12་རྒྱན་སྤྲས་ཟེར་དུས། དེ་ས་བ་བཏགས་སྤ་ར་བཏགས་སྤྲ་ས་སྤྲས་ཟེར་དེ་དུས་གསུམ་སྤྱིའི་བྱེ་བྲག་ཐོར་བུ་ཁྱབ་མཉམ་བཞི་གི་ནང་ནས་ག་རེ་ཡིན་ཟེར་ན། ད་དེ་དུས་གསུམ་ཐོར་བུ་ཡིན། དུས་གསུམ་ཐོར་བུ། དུས་གསུམ་ཐོར་བུ་ལ་ཡང་ནང་གསེས་ཀྱི་དབྱེ་བ་གསུམ་ཡོད་པའི་ནང་ནས། གང་ཞིག་དུས་གསུམ་ཚིག་ལ་འཕུལ་མེད་དང་ཟེར། དང་པོ་དེ། གང་ཞིག་དུས་གསུམ་ཚིག་ལ་འཕུལ་བྱེད་མེད་པའི་སྡེ་ཚན་དེ་ཡིན། ད་དེ་ག་རང་རེད་བ། དུས། ད་ག་བ་བྲིས་ག་དེ་བྲིས་ན་ཁྱེད་རྣམ་པ་མཐོང་ས་ར། སྤྲས་དགོངས་དག་ས་བ་བཏགས་སྤ་ར་བཏགས་སྤྲ་ས་སྤྲས་ཟེར་ནས། འདས་པ་ལ་ཡང་དེ་ག་རང་བྲིས་དགོས་རེད། མ་འོངས་པ་ལ་དེ་ག་རང་བྲིས་དགོས་རེད། ད་ལྟ་བ་ལ་ཡང་དེ་ག་རང་། ཨ་ནི་འདས་པ་ལ་ཡང་དེ་ག་རང་། ཡིན་ན་ཡང་སྐུལ་ཚིག་ལ། ས་བ་བཏགས་སྤ་ར་བཏགས་སྤྲ་ན་རོ་སྤྲོ་ས་སྤྲོས། འོ་འདུག་བྱས་ནས། གཟབ་མཆོར་སྤྲས་པའི་དོན་དག་གི་སྐད་ཆ་དེ་རེད་བ། དེ་ཡིན་དུས་ཙང་ནི་སྤྲས་སྤྲས་སྤྲས་སྤྲོས། འོ་ད་འདི་ལ་འཕུལ་བྱེད་མེད་པ། སྔོན་འཇུག་ཡོད་མ་རེད། མ་འོངས་པ་ལ་སྔོན་འཇུག་ཡོད་མ་རེད། ད་ལྟ་བ་ལ་སྔོན་འཇུག་ཡོད་མ་རེད། འདས་པ་ལ་ཡང་སྔོན་འཇུག་ཡོད་མ་རེད། ད་སྐུལ་ཚིག་ལ་ཡང་སྔོན་འཇུག་མེད་པ་བྱས། དེ་ཡིན་དུས་ཙང་ནི་འདི་ག་རེ་ཟེར་ན། གང་ཞིག་དུས་གསུམ་ཚིག་ལ་འཕུལ་བྱེད་མེད་པ་ཟེར། དུས་གསུམ་ཐོར་བུ་བའི་གི་སྡེ་ཚན་དང་པོ་དེ་ཡིན། ད་འོ་ན་དུས་གསུམ་ཁྱབ་མཉམ་པ་དང་གཅིག་པ་ཆགས་མ་རེད་པས་ཟེར་ན། དུས་གསུམ་ཁྱབ་མཉམ་པ་མ་ཡིན། གང་ཡིན་ཟེར་ན། འདི་གི་འདས་ཚིག་ལ། དགོངས་དག་སྐུལ་ཚིག་འདི་ལ་དབྱངས་ན་རོ་དེ་ཡོད། སྐུལ་ཚིག་ལ་དབྱངས་ན་རོ་ཡོད་པ་ནང་བཞིན་བྱས་ནས། འདས་མ་འོངས་ད་ལྟ་གསུམ་པོ་དེ་ལ་ཡང་དབྱངས་ན་རོ་ཡོད་མཉམ་དང་མེད་མཉམ། ཡོད་ཁྱབ་མེད་ཁྱབ་རེད་མི་འདུག་དེ་ཡིན་པ་སོང་ཙང་དུས་གསུམ་ཁྱབ་མཉམ་པ་བཞག་མེད་ཟེར་ནས། དུས་གསུམ་ཁྱབ་མཉམ་པ་དང་ལ་བཏང་ཡོད་མ་རེད། དེ་ཡིན་དུས་ཙང་ནི་དུས་གསུམ་ཐོར་བུ་བའི་གི་སྡེ་ཚན་དང་པོ་དེ་ཡིན། ད་དེ་སྤྲས་ཟེར་དུས་བྱེད་འབྲེལ་ལས་ཚིག་ཆགས་བསྡད་ཡོད་རེད་བ། བྱ་བྱེད་ཐ་དད་པའི་ལས་ཚིག་འོ། འདུག་བྱས། ད་སྐུལ་ཚིག་བརྒྱབ་པ་ཡིན་ན་གཟབ་མཆོར་སྤྲོས་ཤིག་ཟེར་བའི་དོན་དག་རེད་བ། བཅུ་ཕྲག་བཅུ་དང་12་ཀྱི་རྒྱན་ཆ་དེ་སྤྲོས་ཤིག་ཟེར་བའི་དོན་དག་རེད། ད་དེའི་རྗེས་སུ་སེལ་ཟེར་ཡ་དེ་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་དེ་ལ་མ་རིག་མུན་སེལ་ཟེར་འདི་དང་གཅིག་པ་རེད། ཨ་ནི་འདི་དང་གཅིག་པ་བྱས་ནས། སལ། སེལ། སལ། སོལ་ཟེར་ནས། འོ་ད་འདི་ག་རེ་ཡིན་ཟེར་ན་དུས་གསུམ་བྱེ་བྲག་པ། དུས་གསུམ་བྱེ་བྲག་པ་བྱས། བྱ་བ་དང་ནི་འདས་པ་འཕོ་ཡིས་འཕུལ་བ། ཨ་ནི་བྱེད་ཚིག་འཕུལ་བྱེད་མེད་པ། དེ་ལ་ཡང་སྡེ་ཚན་རིགས་མི་འདྲ་བ་གསུམ། ནང་གསེས་རིགས་མི་འདྲ་བ་གསུམ་ཡོད་པའི་ནང་ནས་གསུམ་པ་རྐྱང་པ་དེ། སྡེ་ཚན་དེ་ཡིན། འོ་དུས་གསུམ་བྱེ་བྲག་པ་ལ་ཡང་དབྱེ་བ་གསུམ་ཡོད་པའི་ནང་ནས། དུས་གསུམ་བྱེ་བྲག་པ་དེ་ལ་ཡང་སྡེ་ཚན་གསུམ་ཡོད་པའི་ནང་ནས་སྡེ་ཚན་དང་པོ། སྡེ་ཚན་དང་པོ་དེ་ལ་ཡང་ནང་གསེས་ཀྱི་དབྱེ་བ་གསུམ་ཡོད་པའི་ནང་ནས་གསུམ་པ་དེ་ཡིན། འོ་འདུག་བྱས་ནས། ད་དེ་སལ་དེ་ལ་ཡང་ད་ག་རེ་ཡོད་ཟེར་ན་ཡང་ད་དྲག་ཡོད་རེད་ད། འདས་ཚིག་རེད་བ། འདས་ཚིག་ཡིན་པ་གང་ཞིག་ལ་རྗེས་འཇུག་ལ་སླེབས་འདུག་བ། ན་ར་ལ་གསུམ་གང་རུང་རེད། དེ་དུས་ད་དྲག་ཡོད་པའི་ཁྱབ་པ་ཡོད་རེད་ད། ད་དེའི་རྗེས་སུ་བྱ་ཚིག་མཐའ་མ་དེ། སྡུད་ཟེར་ཡ་དེ་རེད། འ་ད་ཞབས་ཀྱུ་དུ་ད་སྡུད་ཟེར་ཡ་དེ་དུས་གསུམ་སྤྱིའི་བྱེ་བྲག་ཐོར་བུ་ཁྱབ་མཉམ་བཞི་གི་ནང་ནས་གང་ཡིན་ཟེར་ན། ད་དུས་གསུམ་སྤྱི་བཏང་བ་ཡིན། འོ་དེ་སྡུད་དེ། ད་དུས་གསུམ་སྤྱི་བཏང་བ་ལ་ཡང་སྡེ་ཚན་རིགས་མི་འདྲ་བ་གསུམ་ཡོད་པའི་ནང་ནས་གང་ཡིན་ཟེར་ན། དང་པོ་དེ་ཡིན། འོ་འདུག་བྱས་ནས། དང་པོ་དེ་ག་འདྲ་རེད་ཟེར་ན། བྱ་ཚིག་མ་ནིང་བྱེད་པ་མོ་ཡིས་འཕུལ། པ་དེ་ལས་གཞན་འདས་ཚིག་ཕོ་ཡིས་འཕུལ། ཏག་ཏག་འདུག་བ། བྱ་ཚིག་མ་ནིང་གིས་འཕུལ་བ། བྱེད་པ་མོ་ཡིས་འཕུལ་བ། པ་དེ་ལས་གཞན་དུ་གྱུར་པའི་འདས་ཚིག་ཕོ་ཡིས་འཕུལ་བ། ད་དེ་ཡིན་དུས་ཙང་ནི་སྡེ་ཚན་དང་པོ་དེ། བྱ་ཚིག་མ་ནིང་བྱེད་པ་མོ་ཡིས་འཕུལ་ཞིང་། ཨ་ནི་འདས་ཚིག་ཕོ་ཡིས་འཕུལ་བ་ཟེར། འོ་དེ་ཏག་ཏག་འགྲོ་གི་རེད། ད་དེ་ཐོག་ཁ་དེ་ལ་བྲིས་བཞག་ན་ཡང་འགྲིག་ས་རེད། བྱ་ཚིག་དེ་དེ་འདྲས་ཅིག་ཡོད་རེད་བ། ཨ་ནི་བྱེད་ཚིག་དེ་དེ་འདྲས་ཅིག་འདས་ཚིག་དེ་དེ་འདྲས་ཅིག་བྱས། སྐུལ་ཚིག་དེ་སྡུད་ཟེར་ནས། འོ་འདུག་བྱས་ནས། ཨ་ནི་བྱ་ཚིག་མ་ནིང་བྱེད་པ་མོ་ཡིས་འཕུལ། ཨ་ནི་འདས་ཚིག་པ་དེ་ལས་གཞན་དུ་གྱུར་པའི་འདས་ཚིག་ཕོ་ཡིས་འཕུལ་བ། ཏག་ཏག་ཁོ་རང་སྡེ་ཚན་དང་པོ་དེ་རེད་དོ། བྱ་ཚིག་མ་ནིང་བྱེད་པ་མོ་ཡིས་འཕུལ་ཞིང་། འདས་ཚིག་ཕོ་ཡིས་འཕུལ་བའི་སྡེ་ཚན་དེ་ཡིན། ད་སྡེ་ཚན་གཉིས་པ་དེ་ག་རེ་ཟེར་ན། བྱ་ཚིག་མ་ནིང་བྱེད་པ་མོ་ཡིས་འཕུལ་ཞིང་། ཨ་ནི་འདས་ཚིག་སྔོན་འཇུག་མེད་པ། སྡེ་ཚན་གཉིས་པ་དེ་རེད་མི་འདུག་བ། ཨ་ནི་སྐབས་ག་རེ་ཟེར། བརྗོད་བདེར་བྱེད་ཚིག་མ་ནིང་འགྱུར་ཡང་སྲིད་ཟེར་སྡེ་ཚན་གསུམ་པ་དེ་ཡང་རེད་མི་འདུག་བ། བྱེད་ཚིག་མ་ནིང་འགྱུར་བ་རེད་མི་འདུག་བ། བྱེད་ཚིག་མོ་འ་རེད་འདུག་བ། དེ་ཡིན་དུས་ཙང་ནི་སྡེ་ཚན་དང་པོ་དེ། བྱ་ཚིག་མ་ནིང་བྱེད་པ་མོ་ཡིས་འཕོ་ཞིང་། འདས་ཚིག་ཕོ་ཡིས་འཕོ་བའི་སྡེ་ཚན། དུས་གསུམ་སྤྱི་བཏང་བའི་སྡེ་ཚན་དང་པོ་དེ་ཡིན་ཟེར། ད་དུས་གསུམ་སྤྱི་བཏང་བ་ཡིན་པ་ལ་དུས་གསུམ་སྤྱི་བཏང་བའི་གི་སྡེ་ཚན་དང་པོ་དེ་ཆགས་བསྡད་ཀྱི་ཡོད་ཟེར། འོ་ད་དེ་བྱ་ཚིག་མཐའ་མ་དེ་གི་དབང་དུ་བཏང་ན་འོ་འདུག་བྱས་ནས་ད་ངོས་འཛིན་གནང་དགོས་ཀྱི་ཡོད་རེད། འོ་ད་དེ་འདྲ་བྱས་ནས་ཁྱེད་རྣམ་པས། དེ་ལྟ་བུ་དཔེར་ན་གང་བློ་མ་འདྲེས་ལྟ་བུ་ཡིན་པ་ཡིན་ན། དང་པོ་བྱ་ཚིག་ཆ་ཚང་ཅིག་ངོས་འཛིན་གནང་། དེ་བྱ་ཚིག་ཆ་ཚང་ངོས་འཛིན་གནང་ཚར་བའི་རྗེས་སུ་ད་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་དང་བྱ་བྱེད་ཐ་དད་པ་དང་ཐ་མི་དད་པ་ཁ་སང་གོང་དུ་ཞུས་གྲུབ་པ་སོང་། དེ་ཡང་སོ་སོ་གི་ཏག་ཏག་ཁོ་རང་ངོས་འཛིན་བྱེད་ཐུབ་པ་བྱེད། ད་ད་ལྟ་སྐབས་སུ་ད་བབ་ཡོད་མ་རེད། ད་སྤྱི་བཏང་ནས་ཞུས། ད་ད་ལྟ་གཙོ་བོ་དེ་ག་རེ་ཟེར་ན། ཨ་ནི་དེའི་ནང་ནས་བྱ་ཚིག་རེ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 ་བཞིན་དུ་དུས་གསུམ་སྤྱི་བཏང་བ་ཡིན་ནམ། བྱེ་བྲག་པ་ཡིན་ནམ། ཐོར་བུ་ཡིན་ནམ། ཁྱབ་མཉམ་ཡིན། ག་རེ་ཡིན་ཟེར་ནས་ཏག་ཏག་ཁོ་རང་ངོས་འཛིན་བྱེད་ཐུབ་པ་བྱེད། སྤྱི་བཏང་བ་ཡིན་ན་ཡང་སྤྱི་བཏང་བའི་གི་སྡེ་ཚན་གསུམ་གྱི་ནང་ནས་ག་རེ་རེད་འདུག་བྱེ་བྲག་པ་ཡིན་ན་ཡང་བྱེ་བྲག་པའི་གི་རྩ་བའི་སྡེ་ཚན་གསུམ་གྱི་ནང་ནས་ག་རེ་རེད་འདུག་ཐོར་བུ་བ་ཡིན་ན་ཐོར་བུ་བའི་རྩ་བའི་སྡེ་ཚན་གསུམ་གྱི་ནང་ནས་ག་རེ་རེད་འདུག་ཨ་ནི་ཁྱབ་མཉམ་པ། ད་ཁྱབ་མཉམ་པ་ལ་ན་ནང་གསེས་ཀྱི་དབྱེ་བ་ཕྱེ་མ་དགོས་བྱས། ད་ཕྱེ་བའི་དབང་དུ་བཏང་ན་འོ་འདུག་བྱས་ནས་ད་ཁྱབ་མཉམ་པ་དེ་ལ་ཡང་སྔོན་འཇུག་ཡོད་པའི་གི་ཁྱབ་མཉམ་པ་རེད་འདུག་གམ། སྔོན་འཇུག་མེད་པའི་གི་ཁྱབ་མཉམ་པ་རེད་འདུག་ཟེར་ནས། དེ་ག་ནང་བཞིན་བྱས་ནས་ད། རྗེས་འཇུག་དང་ཡང་འཇུག་ཡོད་པའི་གི་ཁྱབ་མཉམ་པ་རེད་འདུག་ག་རྗེས་འཇུག་དང་ཡང་འཇུག་མེད་པའི་གི་ཁྱབ་མཉམ་པ་རེད་འདུག་ཡང་དེ་ག་ནང་བཞིན་བྱས་ནས། ཡང་འཇུག་ཡོད་པའི་གི་ཁྱབ་མཉམ་པ་རེད་འདུག་ག་ཡང་འཇུག་མེད་པའི་གི་ཁྱབ་མཉམ་པ་རེད་འདུག་ཟེར་ནས། འོ་འདུག་བྱས་ནས་ད་དེ་ག་ནང་བཞིན་དབྱངས་ཡོད་པའི་གི་ཁྱབ་མཉམ་པ་དང་དབྱངས་མེད་པའི་ཁྱབ་མཉམ་པ་ག་རེ་རེད་འདུག་ཟེར་ནས། ད་སོ་སོ་གི་པུ་རི་བྱས་ནས་ག་ཚོད་བྱེད་བྱེད་ཡོད་རེད་བ། འོ་འདུག་བྱས་ནས་ད་ནང་གསེས་ཀྱི་དབྱེ་བ་དང་བཅས་པ་བཀྲ་ལམ་མེ་བྱས་ནས་རེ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 ་བཞིན་དུ་མཛུ་གུ་བཙུགས་ཡོང་དུས་ཨ་ནི་ངོས་འཛིན་བྱེད་ཐུབ་པ་བྱེད། འོ་དེ་འདྲས་བྱས། ད་འདི་ངོས་འཛིན་བྱེད་ཐུབ་མ་ཐུབ་ཟེར་དེ་ག་རེ་ལ། འདི་ངོས་འཛིན་ཡག་པོ་ཅིག་བྱེད་ཐུབ་པ་ཡིན་ན་དེ་ག་རེ་བསྟན་གྱི་ཡོད་རེད་ཟེར་ན། འདི་བྱ་ཚིག་དེ་དག་གི་དུས་གསུམ་སྐུལ་ཚིག་གི་དག་ཆ་དེ་བློ་ལ་ཡག་པོ་བྱས་ནས་ངེས་ཡོད་པའི་གི་རྟགས་བསྟན་གྱི་ཡོད་རེད། བློ་ལ་ཡག་པོ་ཅིག་བཟུང་ཡོད་པའི་རྟགས་བསྟན་གྱི་ཡོད་རེད། ད་དེ་དག་གི་དག་ཆ་དེ་བློ་ལ་ཡག་པོ་ཅིག་སོ་སོ་ངེས་ཏེ་ཡོད་ན་ནི་ཏག་ཏག་ཁོ་རང་འདི་མ་འོངས་པའི་སྔོན་འཇུག་ག་རེ་འདུག་ད་ལྟ་བའི་སྔོན་འཇུག་ག་རེ་འདུག་འདས་པའི་གི་སྔོན་འཇུག་ག་རེ་འདུག་དེ་ལ་བརྟེན་ནས་ཨ་ནི་སྔོན་འཇུག་ཡོད་པ་རེད་འདུག་ག་མེད་པ་རེད་འདུག་དེ་དག་ལ་བརྟེན་ནས་སྤྱིའི་བྱེ་བྲག་ཐོར་བུ་ཁྱབ་མཉམ་ཟེར་དེ་ཏག་ཏག་ངོས་འཛིན་བྱེད་ཐུབ་ཀྱི་རེད་བ། འོ་འདུག་བྱས་ནས། ད་ཡང་དེ་དག་ཆ་དེ་སོ་སོ་གི་བློ་ལ་མེད་པ་ཡིན་ན་ཡང་དེ་འདི་དཔེར་ན་འ་འོག་ག་ར་བཏགས་གྲ་ན་རོ་ལ་འགྲོལ་ཟེར་དེ་དབང་དུ་བཏང་ཤེ་ན་ཡང་འདི་གི་དུས་གསུམ་སྐུལ་ཚིག་གི་དག་ཆ་དེ་ག་རེ་འདུག་ཚིག་མཛོད་ཅིག་སྔོག་དག་ཡིག་ཅིག་སྔོག་བྱས། དག་ཡིག་དེ་སྔོག་ཚར་བའི་རྗེས་སུ་ཨོ་འདི་གི་མ་འོངས་པ་ལ་འདི། ད་འོག་ག་ར་བཏགས་གྲ་ན་གྲོ་ལ་གྲོལ། ད་ལྟ་བ་ལ་འ་འོག་ག་ར་བཏགས་གྲ་ན་འགྲོལ། སྐུལ་ཚིག་འདས་ཚིག་ལ་བ་འོག་ཀ་ར་བཏགས་གྲ་ན་བཀྲོ་ལ་བཀྲོལ། སྐུལ་ཚིག་ལ་ཁ་ར་བཏགས་ཁྲ་ན་ཁྲོལ་ཁྲོལ་ཟེར་ནས་ཁོ་བྲིས་བཞག་ཡོད་རེད་བ། དག་ཡིག་དང་ཚིག་མཛོད་ནང་དག་ཡིག་གསར་བསྒྲིགས་དང་བོད་རྒྱ་ཚིག་མཛོད་ཆེན་པོ་གང་རུང་སྔོག་ནས། འདི་སྔོག་ཚར་བའི་རྗེས་སུ་ཨོ་དེ་ཡིན་དུས་ཙང་ནས་ད་འདི་ག་རེ་རེད་འདུག་ཟེར་ན། དུས་གསུམ་སྤྱིའི་བྱེ་བྲག་ཐོར་བུ་ཁྱབ་མཉམ་གྱི་གོ་དོན་འདི་སྡོམ་བྱང་འདི་དང་ནང་སྡེ་ཚན་དབྱེ་བ་རེ་རེ་སོ་སོ་ད་ཁ་སང་ནས་སྦྱངས་ཟིན་པ་ཡིན་ཙང་བློ་ཐོག་ནས་ཁོ་རང་ཨོ་ད་འདི་དུས་གསུམ་སྤྱི་བཏང་བ་རེད་འདུག་ག་ཟེར་ནས། ཏག་ཏག་ཁོ་རང་དུས་གསུམ་སྤྱི་བཏང་བ་ལ་ཡང་སྡེ་ཚན་གསུམ་ཡོད་པའི་ནང་ནས་སྡེ་ཚན་དང་པོ་དེ་རེད་འདུག་བ། དེ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་འདི་འདྲ་རེད་འདུག་བ་ཟེར་ནས་ཡང་སོ་སོ་གི་འདི་འདྲའི་ཅིག་གི་ཐོག་ནས་རྩལ་སྦྱངས་ན་ཡང་འགྲིག་གི་ཡོད་རེད། སོ་སོ་དག་ཆ་བློ་ལ་མེད་ན་ཚིག་མཛོད་དང་དག་ཡིག་སྔོག་གིན་སྔོག་གིན་བྱས་ནས་ཨ་ནི་ངོས་འཛིན་གནང་འདི་འདྲ་ཅིག་བྱེད་དགོས་རེད། ད་དག་ཆ་བློ་ལ་ཡོད་ན་དེ་ཁོ་ཚིག་མཛོད་དང་དག་ཡིག་སྔོག་དགོས་མ་རེད། ལམ་སང་ཁོ་རང་ངོས་འཛིན་གནང་ཐུབ་ཀྱི་རེད་བ། འོ་འདུག་བྱས་ནས། གནང་ཡ་དེ་ད་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་དེ་ཤོ་ལོ་ཀ་གཉིས་པོ་དེ་གང་བློ་མ་འདིའི་དབང་དུ་བཏང་བཤད་ན། ད་འདི་ནང་མང་ཤོས་ག་རེ་སླེབས་སོང་། སྤྱིའི་བྱེ་བྲག་ཐོར་བུ་ཁྱབ་མཉམ་བཞི་གི་ནང་ནས་མང་ཤོས་ག་རེ་སླེབས་ཡོད་ཟེར་ན་ཐོར་བུ་སླེབས་ཡོད་རེད། འོ་དེ། ཉུང་ཤོས་ག་རེ་སླེབས་ཡོད་ཟེར་ན་ཁྱབ་མཉམ་སླེབས་ཡོད་རེད། འོ་དོ། ད་སྤྱི་དང་བྱེ་བྲག་གཉིས་འདྲ་བོ་འདྲ་བོ་རེད་འདུག་བ། བྱེ་བྲག་དེ་ལྔ་སྤྱི་དེ་བཞི་ཐམ་པ་སླེབས་འདུག་བ། ད་ཐོར་བུ་དེ་མང་ཤོས་སླེབས་ཡོད་རེད། ད་ཐོར་བུ་མང་ཤོས་སླེབས་དགོས་པའི་རྒྱུ་མཚན་ག་རེ་ཟེར་ན་མང་ཤོས་སླེབས་ཡ་རང་རེད། གང་ཡིན་ཟེར་ན། དུས་གསུམ་སྤྱི་བཏང་བ་དང་དུས་གསུམ་བྱེ་བྲག་པ། ཨ་ནི་དུས་གསུམ་ཁྱབ་མཉམ་པ་འདི་གསུམ་ནང་ལ་ཁོངས་སུ་མ་གཏོགས་པ། འདི་གསུམ་མ་ཡིན་པ་ཆ་ཚང་ཅིག་དུས་གསུམ་ཐོར་བུ་ནང་ལ་འགྲོ་འགྲོ་གི་ཡོད་རེད་བ། དེ་ཡིན་པ་སོང་ཙང་དུས་གསུམ་ཐོར་བུ་བ་དེ་མང་བ་དེ་སླེབས་ཀྱི་ཡོད། ད་དེ་ལྷག་མ་ཚང་མ་ལྷག་མ་ཁ་ཐོར་ཚང་མ་དུས་གསུམ་ཐོར་བུ་བ་ནང་བླུགས་བཞག་དུས་དེ་མང་ཤོས་དེ་སླེབས་ཡ་ད་ཁོ་ཆོས་ཉིད་ཆགས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་འདི་ནང་ལ་ཡང་མང་ཤོས་དེ་སླེབས་བསྡད་ཀྱི་ཡོད། ཨོ་དེ་ན་འདི་གནད་འགག་འདུག་བ། ཨོ་དེ་འདྲས་ཅིག་གི་ཐོག་ནས། ད་དེ་ད་ལྟ་གང་བློ་མ་དེའི་ཐོག་ནས་རྩལ་སྦྱོང་ངོས་འཛིན་རྩལ་སྦྱོང་བྱེད་ཚུལ་འདི་མར་ཞུས་བཞག་ཡོད། དེ་མ་ཡིན་པ་ཁྱེད་རྣམ་པས་གསུང་རབ་དེ་ཚོ་སྔོག་དཔེ་ཆ་དེ་ཚོ་སྔོག་ནས་ཚིག་ལྷུག་ཡིན་ན་རེད། ཚིགས་བཅད་ཡིན་ན་རེད། དེའི་ནང་ནས་བྱ་ཚིག་ཅིག་དང་པོ་ངོས་བཟུང་། བྱ་ཚིག་ཆ་ཚང་ངོས་བཟུང་ཚར་བའི་རྗེས་སུ་སྤྱིའི་བྱེ་བྲག་ཐོར་བུ་ཁྱབ་མཉམ་དེ་སོ་སོ་ངོས་འཛིན་རྩལ་སྦྱོང་དེ་གནང་དགོས་ཀྱི་ཡོད་རེད།